འོ་ད་ཅི་ཙམ་འདི་ཁོ་ནང་བཞིན་སྤྲུལ་ནས་དེ་ནི་ཁོ་དབང་དྲག་པོ་གཙོ་བོས་གཙོ་བོ་དེ་འཁོར་གྱི་འཁོར་གྱི་ཚུལ་སྐུ། དབང་ཕྱུག་གི་སྐུ་ཡི་སྤྲོས་པ་ཚོ། འདི་ནི་རྒྱལ་བ་རྡོ་རྗེ་འཆང་གི་སྐུ་ཡི་སྤྲོས་པ་ཚོ་བསྡུས། གསུང་གི་སྤྲོས་པ་ཚོ་གསུང་གིས་བསྡུས། ཐུགས་ཀྱི་སྤྲོས་པ་ཚོ་ཐུགས་ཀྱི་སྤྲོས་པ་ཚོ་བསྡུས། ད་དེ་སོ་སོ་སོའི་རང་དང་འདྲ་བའི་སྤྲོས་པ་རེ་སྤྲོས་ནས་དེ་ཐམས་ཅད་བཏུལ་ནས། འཛམ་བུ་གླིང་གནས་ད་དེ་ཡང་པའི་ལོངས་སྤྱོད་པ་དང་ཚིམ་པ་དང་བདག་པོའི་ཚུལ་དུ་དབང་བྱེད་པ་ཟེར་ནས། འདུལ་ལུགས་དེ་ལས་མང་པོ་བཤད་ཡོད། ད་དོན་དག་འཛམ་བུ་གླིང་གི་གནས་24་དེ་ཚོ་འཕྲོག་ནས་གནས་རྣམས་འཕྲོག་ནས་དབང་ཕྱུག་གི་གནས་རྣམས་འཕྲོག་ནས་དཔལ་འཁོར་ལོ་བདེ་མཆོག་གི་གནས་སུ་ཕྱིན་པ་ལ། དེ་ནས་དབང་ཕྱུག་གི་འཁོར་དེ་ཚོ་ཐམས་ཅད་ཐ་ན་མིང་ཡིན་ཚད་འཕྲོག་ནས་དབང་ཕྱུག་གི་ཐུགས་ཀྱི་སྤྲུལ་པ་དང་པོ་དེ་ཁྲོས་པའི་དུམ་བུ་ཟེར་ཡོད་ཀ་དེའི་ཁྲོས་པའི་དུམ་བུ་དེ་བཏུལ་ནས་དེའི་མིང་དེ་ཡང་དཔའ་བོ་ཆེན་པོ་ཁྲོས་པའི་དུམ་བུ་ལ་མཚན་བྱས་པ་ཐ་ན་མིང་ཡིན་ཚད་ནས་དེ་བསྒྱུར་བྱས། མིང་དེ་ལྟར། རང་གི་བུད་མེད་འཕྲོག་ནས་བྱ་ཞིང་རྒྱུ་ཅིང་ཚིག་ཟེར་ཡང་། ད་འདི། ཆུང་མ་རྣམས་འཕྲོག་ནས་དགའ། ཆུང་མ་རྣམས་འཕྲོག་ནས་དགའ་བཞིར་ལོངས་སྤྱད། དཔའ་བོ་རྣམས་བཏུལ་ནས་གདན་དུ་བྱས། དབང་ཕྱུག་འཁོར་རྣམས་བཏུལ་ནས་གདན་དུ་བྱས། གནས་རྣམས་འཕྲོག་ནས། དབང་ཕྱུག་གི་གནས་རྣམས་འཕྲོག་ནས་འཁོར་ལོ་བདེ་མཆོག་གནས་སུ་ཕྱིན་པ་དང་། ད་དེ་འདྲ་ཡིན་ད་དེང་སང་ཡང་དེ་ནི། སྔར་དེ་ནི་འཛམ་བུ་གླིང་དུ་དྲག་པོ་དབང་ཕྱུག་ཆེན་པོ་འཁོར་དང་བཅས་པའི་བདག་པོ་དེ་བསྡུས་པའི་སྒང་ལ། དབང་ཕྱུག་གི་འཁོར་དང་ཞིང་ཆེན་འདྲ་བ་དེ་དག་དབང་ཕྱུག་གི་སྐུ་གསུང་ཐུགས་ཀྱི་དཔའ་བོ་དང་དཔའ་མོ་སྦྱོར་བ་དེ་ཚོས་ལྷ་དབང་ཕྱུག་ཆེན་པོ་པ་སྐུ་མགྲོན་གདན་འདྲེན་ཞུས་ནས། གདན་འདྲེན་ཁོ་ཚོས་པའི་མགྲོན་ལ་གདན་འདྲེན་ཞུས་པའི་སྒང་ལ་ལྷ་དབང་ཕྱུག་ཆེན་པོ་འགྲོ་ལོང་མ་བྱུང་རེད། དབང་ཕྱུག་ཆེན་པོ་པའི་དབུ་མ་དང་སྙོམས་པར་འཇུག་པ་ལ་བྲེལ་ནས་འགྲོ་ལོང་མ་བྱུང་ཙང་ལ། དེའི་རྟེན་ལ་རང་བྱུང་གི་རྡོ་ཡི་ལིངྒ་རེད། དབང་ཕྱུག་གི་རྟེན་རང་བྱུང་གི་རྡོ་ཡི་ལིངྒ་རེ་རེ་བཞག་ནས་ཁོ་རང་སྐུ་ཚབ་ལ་རྟེན་རེ་བཞག་ན་རང་བྱུང་གི་རྡོ་ཡི་ལིངྒ་རེ་བཞག་དེ་འདྲ་བྱས་ནས་ཡང་དེ་ལ་དེ་འདྲ་ཡིན་ན་དེང་སང་ཡང་འཁོར་ལོ་བདེ་མཆོག་གནས་སོ་སོ་ལ་དབང་ཕྱུག་གི་རྟེན་རྡོ་ཡི་ལིངྒ་བཞག་ཡོད་དགོས་ཡ་འདྲ་བོ། དེ་འདྲ་བྱས་སྔ་མ་དབང་ཕྱུག་གི་དུས་སུ་བདག་པོ་སྤྲད་པས་དབང་ཕྱུག་གི་རྟེན་དེ་ད་དེང་སང་བདེ་མཆོག་གི་རྟེན་ལ་བྱིན་གྱིས་བརླབས་བཞག་པ་རེད། དབང་ཕྱུག་གི་ལིངྒ་དེ་བདེ་མཆོག་གི་པའི་རྟེན་ལ་བྱིན་གྱིས། འོ་དོ་ཅི་འདྲ་ཞིག་དེ་སང་བདེ་མཆོག་དབང་གནས་སོ་སོ་སོ་ལ་དེ་འདྲ་གི་རང་བྱུང་གི་རྡོ་ཡི་ལིངྒ་འདྲ་བོ་ཡོད་པ་དེ་འདྲ་ཡིན་པ་རེད། ཕྱི་ནས་གནས་24་ཟེར་ཡ་དེ་ང་ཚོ་འཛམ་བུ་གླིང་རྐྱང་རྐྱང་དེང་སང་འདོད་པ་ཡོང་ད་ཡོད་འདི་རྐྱང་རྐྱང་མ་ཡིན་པ་དཔའ་བོ་རྣལ་འབྱོར་མ་ཚོ་ཅི་བྱ་ག་ལ་བོད་དང་རྒྱ་ནག་སོགས་ཀྱི་ལ་ཡང་གནས་24་གནས་24་ཡང་ཁོ་ར་ཁོ་ར་གི་དེ་ཚ་འདྲ་བ་རོ་ཅིག་རྗེས་མཐུན་པ་ཅིག་ཡོད་པ་དེ། དུས་འཁོར་གྱི་རྩ་རྒྱུད་དུས་འཁོར་གྱི་ད་ལྟ་ཚིག་ཅིག་ཡོང་ད་དེ་ངས་ཚིག་འགྲོ་མ་སོང་། ད་དེ་འདྲ་གི་དེ་ག་ལ་ཅིག་གང་ན་གང་ན་ཡོད་ཆོག་འདྲ། འོ་དེ་འདྲ་ཅིག་རེད། གཙོ་བོ་ནི་དེང་སང་ཡོངས་སུ་གྲགས་པ་འདོད་པ་ཡོད་པ་དེ་ག་གཙོ་བོ་ནི་ཤེས་དགོས། འོ་དེ་འདྲ། ད་དེ་འདྲ་ཅིག་མིན་ད་དེ་ད། ན་དེ་འདྲ་བཞིན་དེ་ལྟར་ཅན་བདག་ཏུ་བཟུང་སྟེ་རེ་ནས་ནི་དེ་དག་དེ་དེའི་དུས་སུ་ནི་ཁོ་རྒྱལ་བ་རྡོ་རྗེ་འཆང་དཔལ་འཁོར་ལོ་བདེ་མཆོག་འཁོར་དང་བཅས་པའི་དཀྱིལ་འཁོར་འཁོར་དང་བཅས་པ་སྤྲུལ་ནས་རི་རབ་ཀྱི་རྩེ་མོ་ལ་དབང་ཕྱུག་གི་དཀྱིལ་འཁོར་སྟེང་དུ་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་སྤྲུལ། དྲག་པོ་དབང་ཕྱུག་ཆེན་པོ་འཁོར་དང་བཅས་པ་དེ་གཙོ་བོ་དེ་གཙོ་བོ་རྡོ་རྗེ་འཇིགས་རྡོ་རྗེ་དཔལ་འཁོར་ལོ་སྡོམ་པས་བཏུལ། ཡུམ་བཞི་སྟེ་ཡུམ་བཞི་བཏུལ། དབང་ཕྱུག་ཡུམ་ཆུང་མ་བཞི་སྟེ་ཡུམ་བཞི་བཏུལ། འོ་དབང་ཕྱུག་གི་སྐུ་གསུང་ཐུགས་སྐུ་གསུང་གི་སྤྲུལ་པ་དང་འབྲེལ་བ་སྐུ་གསུང་ཐུགས་ཀྱི་དཔའ་བོ་དང་དཔའ་མོ་སོ་སོ་རང་ས་རང་གནས་ས་གནས་སོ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 ་ལ་བཏུལ་ནས་དེ་བྱས་པ་གང་ལ། ད་འཛམ་བུ་གླིང་གནས་20ཐམས་ཅད་ལོ། གནས་24་དང་དུར་ཁྲོད་ཆེན་པོ་10་ལ་སོགས་ཐམས་ཅད་ལོ། འདི་ནི་དཔལ་འཁོར་ལོ་བདེ་མཆོག་གི་སྐུ་གསུང་ཐུགས་ཀྱི་གནས་དང་། འོ་ད་དུར་ཁྲོད་དང་ཉེ་སྐུ་གསུང་ཐུགས་ཀྱི་གནས་ལ་སོགས་པ་དེ་ཚོ་ལ་བྱིན་གྱིས་བརླབས་ཏེ། འོ་ཐུགས་ཆེ། ད་དེ་ད་ཐུགས། ད་དེ་ཡིན་ད་ད་ཨ་ལི་ང་ལོ་རྒྱུས་དེ་ཡོད་རོ། དེ་ལྟར་དུས་བཅོམ་ལྡན་འདས་ཀྱིས་དེ་ནི་རི་རབ་ཀྱི་རྩེ་མོ་ལ་དབང་ཕྱུག་གི་ཕོ་བྲང་གི་དཀྱིལ་འཁོར་གྱི་སྟེང་དེ་ལ་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་དེ་སྤྲུལ་ནས་བདེ་མཆོག་གི་རྩ་རྒྱུད་དུ་གསུངས། བདེ་མཆོག་རྩ་རྒྱུད་དུ་གསུངས། འོ་ཐུགས་གསུངས། ད་དེ་ཡིན་ད་ད་བྱིན་རླབས་ནུས་པ་ཞེ་ན་ཆེ་བ་དང་མྱུར་བ་དང་ས་ར་ཞེས་ཞུ་བ་བྱུང་ན། ད་ནི་དེ་བྱས་ནས་བྱིན་རླབས་ནུས་པ་ཞེ་ན་ཆེ་བ་ཞེས་ཞུ་གི་ཡིན་ན། སྙིགས་མའི་དུས་སུ་ནི་གདུལ་བྱ་ལྷ་དབང་ཕྱུག་ཆེན་པོ་དེ་དཔལ་དབང་ཕྱུག་ཆེན་པོ་འཁོར་དང་བཅས་པ་དེ་མཐུ་རྩལ་རོལ་པ་ནག་ཕྱོགས་པ་ཁ་རྒྱས་ཀྱི་མཐུ་རྩལ་རོལ་ཆེ་རུ་ཆེ་རུ་འགྲོ་བ་གང་ལ། དེ་འདུལ་བྱེད་ཀྱི་གཉེན་པོ། དེ་འདུལ་བྱེད་ཀྱི་གཉེན་པོ་འཁོར་ལོ་བདེ་མཆོག་ཡབ་ཡུམ་གཉིས་ཀྱི་དཔལ་ཐུགས་རྗེ་དང་བྱིན་རླབས་དེ་དཔལ་འགྲན་བསྡུར་བྱེད་མཁན་ཚོ་ལ་བྱས་ནས་དེ་གས། རེད་རེད་པ། དཔེར་ན་མི་གཅིག་ཁ་གཏད་རེ་ཕར་ཕྱོགས་ངོས་དེ་ཤུགས་ཆེ་རུ་བཏང་གམ་འདི་ནས་ཤུགས་ཆེ་རུ་བཏང་ན་མ་གཏོགས་འགྲིག་གི་ཡོད་མ་རེད། ད་ནི་འགྲན་བསྡུར་བྱེད་མཁན་མི་བྱེད་རེད། གདུལ་བྱ་ལྷ་དབང་ཕྱུག་ཆེན་པོ་འཁོར་དང་བཅས་པའི་ནག་ཕྱོགས་པ་ཁ་རྒྱས་ཀྱི་མཐུ་རྩལ་རོལ་ཆེ་རུ་འགྲན་བྱས་ཕྱིན་པ་དང་། དེ་ནི་དེ་འདྲའི་ཕྱིན་ཕྱིན་པའི་སྒང་ལ་དཔལ་འཁོར་ལོ་བདེ་མཆོག་ཡབ་ཡུམ་གཉིས་ཀྱི་ཐུགས་རྗེ་དང་བྱིན་རླབས་ཀྱིས་གཞན་མ་ལས་པའི་མྱུར་དུ་འགྲོ་འགྲོ་འགྲོ་རེད་ཡོད། དེ་དང་བྱིན་རླབས་ནུས་པ་གཞན་ལས་མྱུར་བར་འགྲོ། ད་མྱུར་བར་འགྲོ། ད་འདི་ནི་དེ་འདྲ་ཅན་དེ་འདྲ་དང་། གཞན་ཡང་དེ་ནི་དེ་རིང་མ་ཟེར་བ་ཅིག་གིས་དེ་ནི་ང་རང་ཚོས་གསང་བ་འདུས་པ་དང་འཇིགས་བྱེད་ལ་སོགས་པ་དེ་རྒྱུད་གསུངས་པའི་སྒང་ལ་དཀྱིལ་འཁོར་གྱི་སྤྲུལ་པ་དེ་སྤྲུལ་ཚར་ནས། རྒྱུད་གསུངས་ཚར་བའི་སྒང་ལ་དཀྱིལ་འཁོར་གྱི་བཀོད་པ་དེ་སྤྲུལ་པ་དེ་བསྡུས་འགྲོ། དཀྱིལ་འཁོར་སྤྲུལ་རྒྱུད་གསུངས་ཚར་སྒང་དཀྱིལ་འཁོར་གྱི་སྤྲུལ་པ་བསྡུས་འགྲོ། འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་དང་རི་རབ་ཀྱི་རྩེ་མོ་ལ་དབང་ཕྱུག་གི་དཀྱིལ་འཁོར་སྟེང་དུ་ཡོད་པ་དེ་འདོད་ཆགས་ལྷ་དབང་ཕྱུག་ཆེན་པོ་པས་དབང་ཕྱུག་ཆེ་བའི་ནུས་པ་དེ་མ་རྫོགས་པ་དེ་ལ་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་གྱི་སྤྲུལ་པ་དེ་མ་བསྡུས་པར་བྱས་ནས་རི་རབ་ཀྱི་རྩེ་མོ་ལ་ད་དུང་ཡང་རྒྱུད་གསུང་དུས་བཀོད་པ་དེ་དཀྱིལ་འཁོར་གྱི་བཀོད་པ་དེ་མ་བསྡུས་པར་བཞུགས་ཡོད་གསུངས། དེ་བཞུགས་ཡོད་པ་དེ་གཅིག་རྒྱུད་སྡེ་གཞན་མ་དང་མི་འདྲ་བའི་དཀྱིལ་འཁོར་གྱི་བཀོད་པ་དེ་ད་དུང་བཞུགས་ཡོད་པ་གཅིག་བཞུགས་པ་དང་མ་ཟད་དབང་ཕྱུག་ཆེན་པོའི་དཀྱིལ་འཁོར་གྱི་ཤར་སྒོ་དེ་ང་ཚོ་འཛམ་བུ་གླིང་ལ་མར་བསྟན་པ་ནང་བཞིན། འཁོར་ལོ་བདེ་མཆོག་དཀྱིལ་འཁོར་གྱི་ཤར་སྒོ་དེ་ཡང་འཛམ་བུ་གླིང་ལ་མར་ཞལ་གཟིགས་བཞུགས་ཡོད་པ་དེའི་རྟེན་འབྲེལ་གྱི་དབང་གིས། འོ་ད། འགྲུབ་ཐག་ཉེ་བ་དང་། འོ་ཡང་ང་ཚོ་འཛམ་བུ་གླིང་པའི་མིས་བསྒྲུབས་ན་འཁོར་ལོ་བདེ་མཆོག་ཉོན་མོངས་པའི་ག་ཚོད་འགྲུབ་ཀྱི་ནི་འགྲུབ་ཐག་ཉེ་བ་འདུག་ཡོད། རྒྱུ་མཚན་གཅིག་དེ་རེད། དེ་ཙམ་མ་ཟད་པ་ཅིག་གིས་དེ་ནི། དེ་ཙམ་མ་ཟད་པ་ཅིག་གིས་དེ་ནི་བ། འདི་རེད། འཛམ་བུ་གླིང་གི་གནས་24་ལ་དེ་ནི་དབང་ཕྱུག་འཁོར་ལོ་བདེ་མཆོག་གི་སྤྲུལ་པའི་དཔའ་བོ་དང་མཁའ་འགྲོ་མ་ཚོ་དེང་སང་ཡང་དངོས་སུ་གནས་24་ལ་བཞུགས་ཡོད། གནས་24་ལ་བཞུགས་ནས་སྤྲུལ་པའི་ཚོགས་མ་ཐུབ་པ་ཡོད། དེ་ཡོད་པ་ཡིན་ཙང་ང་ཚོ་དཔེ་རུ་ཆ་བཞག་ན་ང་ཚོ་འདི་ན་མར་ཡར་བྱས་ན་ཀུ་ལུ་དང་ཐག་ཉེ་བ་རེད། མར་བྱས་ན་ཛ་ན་དང་ཐག་ཉེ་བ་རེད། དེ་ཙང་གནས་འཛམ་བུ་གླིང་གི་མིས་འགྲོ་གི་ཡིན་ན་གནས་གང་དང་ཐག་ཉེ་བ་དེ་དཔའ་བོ་དང་རྣལ་འབྱོར་མ་དེ་དེ་བཟུང་ཡོད་རེད། ཁོ་ས་གནས་སོ་སོ་སོ་བདག་པོ་སྟེར་ཡོད་རེད། ཞིང་ཆེན་རུ་སོ་སོ་སོ་ག་རེ་ཐག་ཉེ་ཡོད་ནའི་དེའི་ཁ་ཐུག་ལ་བདེ་མཆོག་གི་ཞིང་ཆེན་རུ་འབྱོར་བ་དང་ཞིང་ཆེན་རུ་གོ་ར་ཐག་ཉེ་འདི་ཚོ་ཡིན་ན་སྒྲུབ་པ་པོ་དེ་དེ་ཞིང་ཆེན་ག་རེ་དང་ཐག་ཉེ། དཔེར་ན་ཛ་ན་ད་ར་དང་ཐག་ཉེ་ས་ཅིག་ལ་སྒྲུབ་པ་ཡིན་ན་ཛ་ན་ད་ར་ན་ཡོད་པ་ནས་དཔའ་བོ་རྣལ་འབྱོར་མ་ཅེས་གསུངས་པ་རེད། དཔེར་ན་ཀུ་ལུ་མ་ན་ལི་རུ་ཅིག་ཡོད་ངེས་ཅིག་བྱས་ནས་ཀུ་ལུ་དང་ཐག་ཉེ་ཅིག་ལ་སྒྲུབ་པ་བྱས་པ་ཡིན་ན། རྡོ་རྗེ་སེམས་དཔའ་དང་བརྩོན་འགྲུས་ཆེན་མོ་གཉིས། ཀུ་ལུ་དང་ལ་དེ་ནས། རྡོ་རྗེ་སེམས་དཔའ་བརྩོན་འགྲུས་ཆེན་མོ་གཉིས། དེ་གཉིས་ཀྱིས་བྱས་སོང་བ། དེ་ན་ཞིང་ཆེན་སོ་སོ་སོའི་ཁ་ཐུག་ལ་ག་རེ་རུ་ཐག་ཉེ་ནས་དེ་དང་དེ་བྱས་སོང་བ་འདྲ་ཡིན་ཙང་། འདི། དེ་ཁྱད་པར་གཅིག་རྒྱུད་སྡེ་གཞན་མ་དཔེར་ན། དཔེར་ན་གསང་འདུས་ཀྱི་གནས་འཇིགས་བྱེད་ཀྱི་གནས་ཟེར་འདྲ་དོན་དཔེར་ན་བ་ཁ་ཤས་གནས་སྐོར་དུ་ཡོད་ཀྱི་ཡོད་དེ། ཡིན་ན་ཡང་འཁོར་ལོ་བདེ་མཆོག་དེ་ནང་བཞིན་བྱས་ནས་གནས་དེ་དངོས་སུ་བ་ཙམ་བཟུང་ཡོད་ན་དེ་བྱ་བ་དེ་ཡོད་མ་རེད། འཁོར་ལོ་བདེ་མཆོག་དེ་འཛམ་བུ་གླིང་དཔེར་འདུག་ས་གནས་སོ་སོ་བྱས་ནས་དཔེར་བདག་ཏུ་བཟུང་ཡོད་པ་ཡིན་ཙང་། ཀོ་ས་ལ་ཟེར་མཉན་ཡོད་རེད། མཉན་ཡོད་དུ་ཐག་ཉེ་ས་ཅིག་འགྲོ་ཡོད་ན་མཉན་ཡོད་ནས་ཡོད་པ། དཔའ་བོ་དང་རྣལ་འབྱོར་མ་ཚོས་བྱས་གསུངས་པ། དེ་དང་ས་གནས་སོ་སོ་སོའི་ཐག་ཉེ་ནས་བཟུང་བའི་བྱས་གསུངས་བྱས་ཅིག་ཡོད་པ་ཡིན་ཙང་དེའི་ཁྱད་ཆོས་གཅིག་ཡང་འཛམ་བུ་གླིང་པ་མིས་བསྒྲུབས་ན་འགྲོ་སྟངས་ཉག་གཅིག་ཅེས་གཅིག་འགྲིག་སོང་སྟེ། ཡང་ཅིག་མ། འོ་དེ་རེད། མ་འདི་ཙམ་མ་ཟད་ཅིག་ད་ནི་ཞུ་ཡི། ཡི་དམ་གཞན་མ་ཡིན་ན་བརྒྱུད་རིམ་དུ་མ་ག་ཚད་མ་རེད། ད་རྒྱལ་བ་རྡོ་རྗེ་འཆང་ནས་མར་བརྒྱུད་པའི་བརྒྱུད་པ་དེ། བརྒྱུད་རིམ་དུ་ག་ཚད་མང་རུ་ཕྱིན་པ་ནང་བཞིན་གྱི་འགྲུབ་ཐག་རིང་དུ་རིང་དུ་ཕྱིན་ནས་འགྲུབ་ཁག་ཁག་འདུག་འཁོར་ལོ་བདེ་མཆོག་གི་ཡབ་ཡུམ་གཉིས་སྐོར་དེ་ག་ཚད་བརྒྱུད་པ་མང་མང་སླེབས་དང་རྙིང་མ་ཚོས་མང་དུས་ཚོད་མང་མང་སླེབས་དང་འགྲུབ་ཐག་ཉེ་རུ་ཉེ་རུ་འགྲོ། འགྲུབ་ཐག་ཉེ་རུ་འགྲོ། དེ་གཅིག་དེ་ཙམ་མ་ཟད་པ་གཅིག་དེ་ནི་འཛམ་བུ་གླིང་གནས་24་ངས་ད་རིང་ཞུས་ནང་བཞིན་དཔའ་བོ་དང་རྣལ་འབྱོར་མ་ཚོ་པས་དེ་དངོས་སུ་པའི་ཞལ་ཁ་དང་མཆེ་བ་དེ་ཞལ་གསུམ་ཞལ་གཅིག་ཕྱག་དྲུག་ཞལ་གཅིག་ཕྱག་བཞི་པར་འདི་ནི་བཞུགས་ཡོད་མ་རེད། ཡིན་ནའི་དུས་ཚོད་སྤྲུལ་པའི་པའི་སྤྲུལ་པ་ཟློས་གར་རབ་སྣ་ཚོགས་བྱས་ནས་དཔེར་ན་ཆང་འཚོང་མ་དང་དེ་ནི་ད་ག་ནང་བཞིན་སྨེ་ཤ་ཅན་ལ་སོགས་པ་དེ་འདྲ་དེ་འདྲ་པའི་ཐ་ན་སྤྲང་མོ་དང་མཛེས་མ་སོགས་དེ་འདྲ་གི་རྣམ་པ་ཡང་དེ་ནི་རྣམ་པ་དང་དེ་རྣམ་པ་སྣ་ཚོགས་ཡོད་པ་ཡིན་ཙང་ཨོ་དེ་འདྲ་ལ། ཨོ་ད་དེ་འདྲའི་སྤྲུལ་པ་དཔའ་བོ་དང་མཁའ་འགྲོ་ཚོའི་སྤྲུལ་པ་སྣ་ཚོགས་ཡོད་པ་ཡིན་ཙང་དེ་འདྲ་དང་འཕྲད་ནས། དེ་འདྲའི་གི་ཚེ་གསུངས་ཀྱང་དཔེར་ན་ཁ་སང་ཞུས་པ་ནང་བཞིན་སློབ་དཔོན་རྡོ་རྗེ་དྲིལ་བུ་ཕག་རྫི་མོ་བྱས་གསུངས་པ་གསུངས་འདྲ། ཕག་རྫི་མོ་བྱས་བྱས་གསུངས་པ་འདྲ། འོ་ད་རྒྱལ་པོ་དྷ་རི་ཀ་པ་དང་བློན་པོ་དྷ་རི་ཀ་པ། རྒྱལ་པོ་དྷ་རི་ཀ་པ་དེ་པས་དེ་ནི་རྒྱལ་པོ་དྷ་རི་ཀ་པ་དེ་གྲོང་ཁྱེར་ལྷོ་ཕྱོགས་ཀྱི་དེ་ནི་སྨད་འཚོང་མའི་བཙུན་མོ་ཞིག་བྱས་གསུངས་པ་འདྲ། དེ་སྐད་ཆང་འཚོང་མ་དང་སྨད་འཚོང་མ་དང་ད་ག་ནང་བཞིན་རི་དྭགས་རྔོན་པ་མ་དང་། འོ་དེ་འདྲ་དེ་འདྲ་གི་རྣམ་པ་སྣ་ཚོགས་སོ་སོ་བསྟན་ཡོད་པ་ཡིན་ཙང་འོ་དེ་འདྲ་གི་ཚུལ་གསུངས་རྗེས་འགྲུབ་ཐག་ཉེ་བ་གཅིག་ཡོད་རེད། དེ་ཡང་ཛ་ལན་ཇི་ལྟར་རྒྱུ་ཚིག་རེད། ཛ་ལན་ད་ལ་པུ་རི་ས་ཡུལ་འདི་རྣམས་ཀྱི་བུ་མོ་གང་། དཔའ་བོ་གཉིས་མེད་རྣལ་འབྱོར་མ། དེ་ཀུན་འདུས་པ་སུ་ཡིན་ཏེ་ཡིད་ཀྱི་ཤུགས་འཇུག་པ་ཡིན་ཟེར། ང་ཚོས་སྒྲུབ་པ་ཉམས་ལེན་བྱས་ན་ལམ་སང་པས་སྐད་ཅིག་ཉིད་ཀྱིས་དེ་ཉེ་བའི་ཤུགས་ཀྱིས་ནི་སྒྲུབ་པ་བྱེད་རོགས། དེ་ནས་བདག་ཡོན་ཡང་ག་རེ་ཤོད་པས། ད་ཞིང་ནི་ཞིང་ནི། འདི་ནི་ག་སང་། ད་དྲན་གི་དྲན་ལགས་སོ་འདི། ཤིན་ཏུ་རིང་ཡང་ཤེས་པར་འགྱུར་ཟེར། ཞིང་དང་ཞིང་དང་ཞིང་དང་། ད་ཁྱད་མ་སོང་། གསུངས་པ་དང་ད་ག་ནང་བཞིན་ད། རྟག་པ་ཉིད་དུ་དཔའ་ཆེན་རོལ་པར་བྱ་བ་ཐེ་ཚོམ་མེད་དོ། དེ་ཡི་སྙིང་ག་ནས་བུ་མོ་ང་དང་བུ་མོ་ལྷན་ཅིག་ནས། གསུངས་པ་འདྲ། ད་འདི་འདྲ་ཞིག་འདུག་ད་དེ་ནི་མདོར་ན་དཔལ་འཁོར་ལོ་བདེ་མཆོག་ལམ་ཉམས་སུ་ལེན་པའི་རྣལ་འབྱོར་པ་དེ་ལ་དཔེར་ན་ཁ་ཅིག་ཞུས་པས་སོ། དཔེར་ན་མར་གྱིས་གང་བའི་སྣོད། མེ་ཡི་སྟེང་དུ་བཞག་གྱུར་ན། མར་སེར་སྟེང་དུ་ཞིག་གྱུར་ཅིང་། སྣོད་ཀྱི་དྲི་མ་འཇིག་པར་འགྱུར། དེ་བཞིན་ཤེས་རིག་ཧེ་རུ་ཀའི་མཚན་གྱི་སྡིག་པ་སྦྱང་བར་འགྱུར་ཏེ། དཔེར་ན་མར་བསྐོལ་བཞག་མར་ཡོད་པ་སྣོད་ཆས་ཤིག་མེའི་སྒང་ལ་བཞག་ན། མར་ཞུ་བ་མ་གོ། གནོད་བྱེད་དེ་དྲི་མ་དེ་མར་ཞུ་རྩི་དེ་མར་དག་འགྲོ་བ་དང་། ད་ག་ནང་བཞིན་དེ་བཞིན་གཤེགས་ཧེ་རུ་ཀའི་མཚན་གྱི་སྡིག་པ་སྦྱང་བ་འདུག་སྡིག་པ་སྦྱང་བ་ནི་ས་དང་ཡང་། འོ་དེ་འདྲ་ཅན། ནི་བྱིན་རླབས་ཞུ་བ་བྱིན་རླབས་ཆེ་བ་དང་མྱུར་བའི་ཁྱད་ཆོས་ལ་བརྟེན་ཅིང་། བྱིན་རླབས་མྱུར་བ་བྱིན་རླབས་ཟབ་པའི་ཁྱད་ཆོས་ནི་དཔལ་འཁོར་ལོ་བདེ་མཆོག་ལམ་དེ་ལ། ག་རེ་ཟེར་གྱི་ཡིན་པས་ད། སྤྱིར་ལུས་དཀྱིལ་ཡོད་མེད་ཁྱད་ཆོས་རེད། ད་རྫུན་མ་ཞིག་ཁྲིད་གང་གཤམ་དོན་ཡོང་གི་མི་འདྲ། ད་ལྟ་ཞུགས་པ་ཟེར་མི་འདུག་ལུས་དཀྱིལ་ཡོད་མེད་གཉིས་ནི་ཁྱད་རེད། གསང་འདུས་འདྲ་བ་ལ་ལུས་དཀྱིལ་ཡོད་དེ། ལུས་ཀྱི་རྩ་ཁམས་རགས་པ་ལྷ་ལ་བསྐྱེད་པའི་ལུས་དཀྱིལ་རེད། འདིའི་བདེ་མཆོག་ལུས་དཀྱིལ་རྩ་ཁམས་ཕྲ་མོ་ལྷ་ལ་བསྐྱེད་པའི་ལུས་དཀྱིལ་རེད། གསང་འདུས་དེ་ལ་ལུས་ཀྱི་ཕུང་ཁམས་སྐྱེ་མཆེད་རགས་པ་ཉེ་བ་ལྷ་ལ་བསྐྱེད་པ་རེད། ནི། མི། རང་གི་སྤྱི་གཙུག་ནས་རྩ་ལ་བར་དུ་གཟུགས་ཀྱི་འཁོར་ལོ་ངོ་བོ་ཨོཾ་ཡོངས་སུ་གྱུར་རྣམ་སྣང་དཀར་པོ་དང་། མགྲིན་པ་ནས་སྙིང་གའི་བར་དུ། དེ་ནི། ངག་ངོ་བོ། འདུ་ཤེས་ཀྱི་ཕུང་པོ་ངོ་བོ་ཨཱཿ་ཡོངས་སུ་གྱུར་པ་ལས་ར་རྣམ་དམར་པོ་དང་། སྙིང་ག་ནས་ལྟེ་བའི་བར་དུ་རྣམ་ཤེས་ཕུང་པོ་ངོ་བོ་མི་བསྐྱོད་པ་སྐྱེ་བ་འདི་ཅན་ཕུང་པོ་ལྔ་ལ་སོགས་པའི་རགས་པ་དེ་ས་ཁམས་དང་ཆུ་ཁམས་ལ་སོགས་པ། ད་ག་ནང་བཞིན། ཕུང་ཁམས་སྐྱེ་མཆེད་རགས་པ་དེ་ལྷ་སྐྱེ་བ་རོ། འདི་ལ་ས་ཁམས་ཕྲ་མོ་ལྷ་ལ་སྐྱེ་བ་ཡིན་ཙང་དེའི་ཁྱད་ཆོས་གཅིག་ཐོག་ནས་བདེ་མཆོག་དེ་ལ་ཡང་། རྫོགས་རིམ་རྟོགས་པ་མྱུར་དུ་སྐྱེ་བ་ལ་སྐྱེ་བའི་དགོས་པ་གཅིག་ཡོད། དེ་ཙམ་མ་ཟད་པ་གཅིག་གིས་ལུས་དཀྱིལ་སྒོམ་དེ་ཡང་ནས་ཡང་དུ་བསྒོམ་པ་དེས་ཕྱིའི་ཉིན་ཕྱི་རོལ་ཉིན་24ནས་ཞུ་བ་དཔའ་བོ་རྣལ་འབྱོར་མ་ཐམས་ཅད་ལ་རང་དབང་མེད་པར་འདུས་ནས་ལུས་ཀྱི་རྩ་ཁམས་སོགས་ལ་ཞུགས་ནས་བྱིན་གྱིས་བརླབས་ནས་རྣལ་འབྱོར་པ་དེ་ལམ་གྲོལ་བའི་ཕྱོགས་སུ་རྫོགས་ནས་བདེ་མཆོག་གི་ཤེས་བཞིན་ཡོང་བ། སྔགས་སྐུ་ཐུགས་ཀྱི་རིགས་ཀྱི་སྔགས་སྐྱེས་ཞིང་སྐྱེས་དང་ཕོ་ཉ་སྤྲོ་དང་མྱུར་དུ་འདོད་པ་ལས་བདེ་བའི་དགའ་སྟོན་འབར་བའི་སྤྲོ་ཞེས་བྱ་ནས་བཞེངས་པས། དེ་འདྲ་བའི་སྔགས་སྐྱེས་དང་ཞིང་སྐྱེས་དང་ཕོ་ཉ་རྣམས་ཀྱིས་གྲོལ་བར་མཛད་ནས་འདུ་བ་དང་གཉིས་ནས། དེ་ལ་བརྟེན་ནས་པས་དེ་ནས་ཕྱི་ནང་གི་མཁའ་སྤྱོད་ཆེན་པོའི་གོ་འཕང་མྱུར་དུ་འགྲུབ་པར་འདུག་དེ་འདྲའི་ཁྱད་ཆོས་ཡོད་པ་ཡིན་ཙང་། བྱིན་རླབས་འདོད་པ་གཞན་ལ་ཟབ་པའི་ཁྱད་ཆོས་ཐུག་དེ། དཔེར་ན་འཇིགས་བྱེད་ལ་ལུས་དཀྱིལ་ཡོད་མ་རེད་བ། ལུས་ལ་ལྷ་བཀོད་པ་ཙམ་ལུས་དཀྱིལ་མ་རེད་བ། འཇིགས་བྱེད་ལ་མི་དེ། རྐྱེན་གྱིས་ལ་ཀུན་ཟེར་འདྲ་བ་རྡོ་རྗེ་མིག་དཀར་པོ་ཅན་དེ་ཡོད་རེད་དེ་མི་ལ་ལྷ་བཀོད་པ་མ་གཏོགས་མིག་དེ་ལྷ་ལ་སྐྱེས་ཡོད་མ་རེད་བ། ལྷ་བཀོད་པ་མ་གཏོགས་སྐྱེས་པ་མ་རེད་བ། གསང་བ་འདུས་པ་ལྷ་ལ་སྐྱེས་པ་དེ་ལ་རགས་པ་ལྷ་ལ་སྐྱེས་པ་རེད་བ། བདེ་མཆོག་ལ་དཔེ་སྙིང་པོ་རུ་དཔེར་ན་ང་འདི་གཅིག་པ་ལ་ཉི་དཔེ་བཞག་གི་ནི་མ་གཞི་འདིའི་དཔེ་ལྟ་མ་རེད་དེ་ཁོ་བཞག་ན་འགྲིག་ལ། རྡོ་རམ་ཤིང་ཤུན་སྙིང་པོ་ཅི་ཡང་མེད། དགའ་བར་བྱ་བ་རོ་ནས་ནང་ནས་འདུག་ཤུན་པ་ཟོས་པའི་མི་ནི་བུ་རམ་ལ་ཞིམ་པོ་རྙེད་པར་འགྱུར་བ་མ་ཡིན་ཟེར་གྱི་དེ་ནང་བཞིན། གསང་བ་འདུས་པ་ལུས་ཀྱི་ལྷ་སྐྱེས་པའི་སྒང་ལ་ལུས་ཕུང་བ་གྱི་རགས་པ་སྐྱེ་བ་དང་བུ་རམ་ཤིང་ཤུན་པ་མ་ཞུ་བ་ཤུན་པ་དང་བཅས་པ་ལོངས་སྤྱད་པ་ཟེར། ལོངས་སྤྱད་བྲོ་བ་དེ་ཡོང་ཁག་ཡོད་ཀྱང་། བདེ་མཆོག་དེ་ལ་ཤུན་པ་པགས་པ་བཤུས་ནས་ཤུན་པ། དེ་ཉིད་ཇི་ལྟར་ཤུན་པ་དེ་བཞིན་མ་རོ་ད་བོ་འདི་དེ་ཟེར་ཞིང་། དེ་ཤུན་པ་མེད་པའི་སྙིང་པོ་ཁོ་རང་ཡར་ཚུར་བསྡུས་ནས་སྒོ་ང་ནང་ཡིན་ན་སྒོ་ང་ནང་གི་གསེར་རིའི་སྐོར་དུ་བཏོན་ནས་ལོངས་སྤྱད་པ་ཟེར། དེ་འདྲའི་གི། ཡིན་མ་གཞི་དེ་ཉིད་ཡང་མི་གསང་བ་འདུས་པ་ཚོ་གྲུབ་ནས། ཕུང་ཁམས་ཀྱི་རགས་པ་ལྷ་ལ་སྐྱེ་ཡ་དེ། ཐབས་ཀྱི་ཆ་སྒྱུ་ལུས་འགྲོ་བའི་གནད་འགག་ཅེས་དང་། བདེ་མཆོག་ལ་རྩ་ཁམས་ཕྲ་མོ་ལྷ་ལ་སྐྱེ་ཡ་དེ། ཤེས་རབ་འོད་གསལ་མྱུར་དུ་གྱུར་ཡ་དེ་ནི་ཡང་དེ་འདྲའི་རྟགས་དེ་ཁོ་རང་ཉིད་ལ་ཁྱད་ཆོས་ཅིག་ཡོད་རེད། ཡང་དགོས་པ་ཅིག་ཡོད་རེད། ཟབ་གནད་ཅིག་ཡོད་རེད་ན་དགོས་པ་ཅིག་ཡོད་རེད། དེ་ཙམ་མ་ཟད་པ་ཅིག་གིས་གསང་བ་འདུས་པ་དང་འཇིགས་བྱེད་ལ་སོགས་པ་ཚོ་ལ་ལུས་དཀྱིལ་གྱི་དབང་། གསང་བ་འདུས་པ་ལུས་དཀྱིལ་ཡིན་ན་ལུས་དཀྱིལ་གྱི་དབང་ཡོད་མ་རེད། བདེ་མཆོག་ལ་ལུས་དཀྱིལ་གྱི་དབང་ཡོད་རེད། འོ་དེ་འདྲ་ཡིན་ཙང་སྤྱིར་བས། ཡི་དམ་གཞན་ལས་ཡི་དམ་འཁོར་ལོ་བདེ་མཆོག་གི་ལམ་དུ་མྱུར་བ་དང་ཟབ་པ་བྱས་ནས་གནད་འགག་ལ་ཐིག་ལ་ཡོད། གནད་འགག་ལ་ཐིག་ལ་བྱས་ནས། ཨ་ནི་ནི། ད་དེ་འདྲ་ཅིག་འགྲིག་གི་མི་འདུག་ད། བདེ་མཆོག་གི་ཁྱད་ཆོས་གསུམ་འདུག་དེ་རྣལ་འབྱོར་མའི་ཁྱད་ཆོས་ད་ཡབ་འཁོར་ལོ་བདེ་མཆོག་ལ་ཡོད་པའི་བྱིན་རླབས་འདུས་པ་གཞན་ལས་ཆེ་བའི་ཁྱད་ཆོས། མྱུར་བའི་ཁྱད་ཆོས། ཟབ་པའི་ཁྱད་ཆོས་དེ་ག་རེ་ཞུས་ཚར་ཡིན་པ། དེ་ག་ཐམས་ཅད་ཡབ་འཁོར་ལོ་བདེ་མཆོག་གི་ཆོ་ག་ལ་ཡོད་པ་ནང་བཞིན་ཡུམ་རྡོ་རྗེ་ཕག་མོའི་རྣལ་འབྱོར་མའི་ཆོ་ག་དེ་ལ་ཡང་ཕན་ཡོན་དེ་ག་ཁྱད་ཆོས་དེ་ག་ཚང་ཡོད། ཚང་ཡོད། ད་དེའི་ཚང་མ་མོ་རྣལ་འབྱོར་མ་ལ་དེའི་ཐོག་ལ་ཡབ་འཁོར་ལོ་བདེ་མཆོག་གི་ཁྱད་ཆོས་གསུམ་པོ་ཡོད་པའི་ཐོག་དེ་ལ་རྡོ་རྗེ་རྣལ་འབྱོར་མའི་ཆོ་ག་དེ་ལ་སྣོན་པའི་ཡོད་ད་ལྟ། མན་ངག་འདུ་བྱེད་པའི་ཁྱད་ཆོས་གསུམ་ད་ནི། ཤ་ཐོག་མ་ཚག་སོགས་པ། ཁྱད་ཆོས་གསུམ་ད་ནི་སྣོན་པའི་ཡོད། ཡ་གའི་ཁྱད་ཆོས་ལས་ཀྱང་ད་ནི་དེ་ག་སྣོན་པའི། མན་ངག་འདུ་བྱེད་པའི་ཁྱད་ཆོས། ལག་ཏུ་བླང་བདེ་བའི་ཁྱད་ཆོས། དངོས་གྲུབ་ལྷག་པར་མྱུར་བའི་ཁྱད་ཆོས་བཅས་གསུམ་ཡོད་རེད། མན་ངག་འདུ་བྱེད་པའི་ཁྱད་ཆོས་ཟེར་ད་ངས་དོན་བསྡུ་དོན་བསྡུ་ཞུ། མན་ངག་འདུ་བྱེད་པ་འདི་ཟེར་ན། ཡབ་འཁོར་ལོ་བདེ་མཆོག་གི། དཔེར་ན་བདེ་མཆོག་གི་བསྐྱེད་རིམ་ཐམས་ཅད་བསྡུས་ན། བསྐྱེད་རིམ་ཚོ་བསྡུས་ན་དེ་ཉིད་14ནང་འདུས་རེད། དེ་ཉིད་14གཅིག་ནང་འདུས་རེད། དེ་ཉིད་14ནང་འདུས། ད་འདུག་ཟེར་གྱི་འདི་འདྲ་གི་མི་འདྲ། དེ་ཡང་བདེ་མཆོག་རྩ་རྒྱུད་བོད་ལ་འགྱུར་བ་དེ་ལེའུ་51རེད་བ། ལེའུ་དང་པོ་དེ་གང་ལ། ལེའུ་ཐ་མ་ལེའུ་50ཐམ་པ་དེའི་དོན་དག་ཐམས་ཅད་ལོ། དེ་ཡོག་ཤན་དེ་མན་ཆད་ཀྱི་ལེའུ་གཉིས་པ་མན་ཆད་ཀྱི་རྒྱུད་ཀྱི་དོན་ཐམས་ཅད་ལོ། ལེའུ་དང་པོ་ནང་མདོར་བསྟན་གྱི་ཚུལ་བསྟན་པ་རེད། མདོར་བསྟན་གྱི་ཚུལ་བསྟན་པ་རེད། ང་ཚོ་མངོན་རྟོགས་རྒྱན་ལས་མགོ་དེ་མདོར་བསྟན་ལ་གཅིག་ཡོད་ལོ། དེ་ནི་མདོར་བསྟན་ཚུལ། ལེའུ་གཉིས་པ་མན་ཆད་ནས་རྒྱས་བཤད་བྱས་རེད། ལེའུ་གཉིས་པ་མན་ཆད་ནས་ལེའུ་50ཐམ་པའི་བར་དེ་ལ་རྒྱས་བཤད་རེད། ད་ལེའུ་50ཐམ་པ་རྫོགས་ནས་ ལེའུ་51པ་ཐ་མ་ཐ་མ་བཞག་རོགས། ཐ་མ་ལྔ། ཐ་མ་ཐ་མ་དེ་ན་དེ་ཉིད་14བཤད་ནས། ད་བདག་གི་བདག་བསྐྱེད་བསྐུར་ཐོབ་པ་ཡ། གོས་དང་ཕྱག་རྒྱ་སྔགས་སོགས་ཕྱི་རོལ་ཡན་ལག་ཕུར་བུ་བསགས་པའི་རྩིས་ཞག་སྟེང་གཏོང་གཏོང་བ་རེད་དེ། དེ་ཚོ་རྩ་རྒྱུད་ནང་ཚིག་དེ་ཉིད་14ཚིག་འདི་སྦྱར་ནས། དེ་ཡན་ཆད་ཀྱི་རྩ་རྒྱུད་ཀྱི་དོན་ཐམས་ཅད་ལ་ཡང་དེ་ཉིད་14ནང་བསྡུས་ནས། ཨ་ནི་མངོན་རྟོགས་ཉི་ཟླའི་ནང་ཡོད་པ། མཚན་ཉིད་དེ་ཡི་སྦྱོར་བ་དེ་རེད། དེ་ནས་དེ་དོན་བསྡུ་ཞིང་ནི་རྣམ་པ་གསུམ་ཟེར། ཡུལ་ནི་རྣམ་པར་ཕྱེ་བའི་སྦྱོར་བ། ཡུལ་ནི་རྣམ་པར་སྦྱོར་བ་ཞེས་བཅུ་པོ་རེད། དོན་བསྡུ་ཞིང་ནི་རྣམ་པ་གསུམ་ཟེར་ཞིང་བ་གཤམ་དེ་ཅིག་བསྡུ་ཡོད་པ་དེ་ནང་བཞིན་བྱས་བྱས། དེ་ཉིད་14ནང་བསྡུས་ནས་ལེའུ་51པ་ནང་བསྡུས། ད་མཁྱེན་སོང་། ད་དེ་ལྟར། དཔལ་འཁོར་ལོ་བདེ་མཆོག་གི་རྩ་རྒྱུད་ཀྱི་རྒྱུད་དོན་ཐམས་ཅད་ལ། བསྐྱེད་རིམ་གྱི་གནད་ཐམས་ཅད་དེ་ཉིད་14ནང་འདུས་ཡོད། བསྐྱེད་རིམ་གྱི་གནད་དེ་ཉིད་14ནང་འདུས། དེ་ཉིད་14འི་དོན་དག་ཐམས་ཅད་ལ། དཔེར་ན་བདེ་མཆོག་ལཱུ་ཡི་པ་འདྲ་ཅིག་ཡིན་ནི་བདེ་མཆོག་དྲིལ་བུ་ལོ་ཡིན་ནི་དེ་ཉིད་14དེ་ཆོ་ག་རྒྱས་པ་ཞིག་ཡོད་རེད། ད་རྣལ་འབྱོར་མ་ལ་ཆོ་ག་བསྡུས་བསྡུས་ཅིག་མ་གཏོགས་ཡོད་མ་རེད་དེ། འཁོར་ལོ་བདེ་མཆོག་པས་དཔེར་ན་བདེ་མཆོག་ལཱུ་ཡི་པ་སྒྱུ་འཕྲུལ་སྟོན་པས་གསུངས་བསྡད་པའི་ཆོ་ག་རྒྱས་ཐག་ཆོད་པས་ཚོགས་ཆེན་གཅིག་རིང་ཞོ་ཚོགས་གཅིག་རིང་དཔེ་འདོན་དགོས་ཡ་ཡོད་རེད། ཆུ་ཚོད་2-3ཅིག་ནོན་ཡ་ཡོད་རེད། དེའི་ཚོད་ཀྱི་དོན་དག་ཐམས་ཅད་ལོ། རྣལ་འབྱོར་མའི་བདག་བསྐྱེད་ཐུང་ཐུང་འདི་རྣམས་སོ། དེ་ཉིད་14དེ་ལ་འདུས་པ་ཞིག་དོན་དག་མདོར་བསྡུས་པ་ཞིག་འདུས་ཡོད། མར་གྱི་ཉིང་ཁུ་བསྡུས་པའི་བཟོ་ཞིག་སྙིང་པོ་བསྡུས་པའི་བཟོ་ཞིག་ནི། དེ་ཚེ་བདེ་མཆོག་བདག་བསྐྱེད་པས་རྒྱས་པ་ཞིག་བསྟན་པ་དེ་དང་རྣལ་འབྱོར་མའི་བདག་བསྐྱེད་བསྟན་པ་གཉིས་པོ་དེ་དེ་ཉིད་14རྒྱས་བསྡུས་རྒྱས་བསྡུས་ཀྱི་མ་གཏོགས་དེ་ཉིད་14དོན་དག་ཚང་ཡོད་རེད། དེ་བྱ་སྟངས་དེ་གཤམ་གྱི་དོན་དུ་ཟིན་ནས་ངས་ཁྲིད་ཀྱི་མཚམས་དེ་ཞུ་གི་རེད། ད་རེས་ཞུ་མོ་དེ་ཡིན་ད་ད། དཔལ་འཁོར་ལོ་བདེ་མཆོག་གི་བསྐྱེད་རིམ་ཆེན་པོ་དེ་ཚོ་བསྡུས་ན་དེ་ཉིད་14། དེ་ཉིད་14གནད་ཐམས་ཅད་རྡོ་རྗེ་རྣལ་འབྱོར་མའི་ལམ་དེར་འདུས་པ་ཡིན་ཙང་མན་ངག་འདུ་ཆེ་བའི་ཁྱད་ཆོས་ཆེ། མང་པོ་མེད་པའི་ཉུང་ཉུང་འདུས་ཆེན་པོ་ཆོག་ལག་ཏུ་བླང་བདེ་བའི་ཁྱད་ཆོས་དོན་དེ་གང་ཞེ་ན། འཁོར་ལོ་བདེ་མཆོག་གི་དེ་ལ། བདེ་མཆོག་ཡིན་ན་བདེ་མཆོག་ལ་དཔེ་རྟེན་གཞལ་ཡས་ཁང་རྒྱ་ཆེན་པོ། བརྟེན་པ་ལྷ་མང་པོ། དེ་ནི་ཕུང་ཁམས་སྐྱེ་མཆེད་སོགས་པ་ལྷ་ལ་སྐྱེ་ཡག་དེ་མང་པོ་ཞིག་བྱས་པའི་སྒང་དེ་དཔེ། ཨ་ནི། གཞལ་ཡས་ཁང་འདུས་ཏེ་ནང་ལོགས་ཀྱི་ལྷ་མི་འདུས། ནང་ལོགས་ཀྱི་ལྷ་ལ་བསམ་བཏང་ག་ལ་ཕྱིའི་གཞལ་ཡས་ཁང་དེ་བསམ་བློ་ཞུ་བྱ་ང་ཚོ་དཔེ་ལས་དང་པོ་བ་ཚོ་ལ་རྙོག་དྲ་མང་པོ་ཡོད་དང་། དེ་ནི་དེ་ཡོད་ག་ན་སྐྱེ་མཆེད་ཀྱི་ལྷ་སོགས་དེ་ཚོ་ཡང་བཅའ་མི་འདུས། ཕྱི་འདི་དུས་ཕྱི་དེ་འདི་དུས་ནང་དེ་མི་འདུས། ནང་གི་ལྷ་འདུས་ག་ལ་ཕྱིའི་དཀྱིལ་འཁོར་བསམ་བློ་བརླག་བྱས་ལོགས་སུ་མི་འདུག་པ་ཁག་པོ་ཡོད་དང་། རྣལ་འབྱོར་མ་ལ་དེ་འདྲའི་མ་དགོས་པས་ནི། ཆོ་ག་ཉུང་ཉུང་ཅིག་ནང་ལོགས་ལ་དོན་དག་ཐམས་ཅད་འདུས་པ་ཡིན་ཙང་ལག་ཏུ་བླངས་ཏེ། ལག་ཏུ་བླངས་ཏེ། དཔེར་ན། ལུས་དཀྱིལ་རུ་ཆ་བཞག་ན་བདེ་མཆོག་ལ་གནས་སོ་སོ་སོ་ལ་དཔེ་བཀོད་པ་ཡིན་ཙང་། མིག་དང་གནས་སོ་སོ་སོ་ལ་ཕྱག་མཚན་སྤྱི་བོར་སོགས་གནས་སོ་སོ་བཀོད་པ་ཡིན་ཙང་ཕྱོགས་བཞི་མཚམས་བརྒྱད་ངོ་ལ་བསམ་བཏང་དུས། སྤྱི་གཙུག་བསམ་བཏང་ག་ལ་ཡང་རྐང་པ་དང་མཐེ་བོང་ལ་སོགས་པ་དེ་སོར་མོ་བཅུ་རུ་སོགས་ཚོའི་དམིགས་པ་བླངས་འགྲོ་བ་འདུག་ཟུར་བསམ་བཏང་ག་ལ་སྤྱི་གཙུག་ཚུར་བླངས་འགྲོ་བ་འདུག་ཡར་མེ་ལ་མར་མེ་ལ་པས་ཞེས་ཡིན། ལས་དང་པོ་བ་ཚོ་དམིགས་པས་ཁྱབ་ཐུབ་ཀྱི་མ་རེད། རྣལ་འབྱོར་མ་ལ་ཐམས་ཅད་རུག་རུག་བྱས་སྙིང་གར་སྐྱེས་པ་ཡིན་ཙང་། དེ་འདྲའི་བཟོ་གི་དཔེ་དེར་ཆ་བཞག་ན། དེ་ནི་ལག་ཏུ་བླངས་ཏེ། ལག་ཏུ་བླངས་ཏེ། ཆོ་ག་ཉུང་ཉུང་ཅིག་ཐོག་ནས་དོན་དག་མང་པོ་འབྱུང་བ་ཅིག་ཚིག་ཉུང་ལ་དོན་འདྲིལ་བ་ཟེར་དེ་ང་ཚོ་དགོས་ཡག་རེད། ང་ཚོ་མང་པོ་མི་དགོས། དོན་དག་ཟབ་པོ་ཡིན་ངེས། བྱིན་རླབས་ཆེན་པོ་ཡིན་ངེས། དཀའ་ལས་མང་པོ་རྒྱག་མི་དགོས། དོན་དག་མང་པོ་འདོན་མི་དགོས་ཅིག་འཇུག་གི་ཡག་ཐང་ངེས་དགོས་ཡག་རེད་བ། བྱས་ཙང་། དེ་ཐམས་ཅད་ལ་དེ་ཚང་ཡོད། མན་ངག་འདུ་ཆེ་བ་ཚང་ཡོད། ལག་ཏུ་བླང་བདེ་བ་ཚང་ཡོད། དེའི་ཐོག་ལ་དངོས་གྲུབ་ལྷག་པར་མྱུར་བའི་ཁྱད་ཆོས་ཟེར་ནས། དངོས་གྲུབ་ལྷག་པར་མྱུར་བའི་ཁྱད་ཆོས་གང་ཟེར་ན་རྡོ་རྗེ་རྣལ་འབྱོར་མ་ནང་འདི་ལ། དཔེར་ན་ཡབ་འཁོར་ལོ་བདེ་མཆོག་ལ་ཡོད་པའི་ཁྱད་ཆོས་དེ་ལམ་གྱི་ལམ་ལ་བརྟེན་ནས། སྐྱེ་བ་བདུན་པའི་ཤ་ལ་བརྟེན་ནས་དངོས་གྲུབ་སྒྲུབ་པ་ལ་སོགས་པ་ཅིག་མང་པོ་གསུངས་ཡོད་དེ། དངོས་གྲུབ་སྒྲུབ་པ་གསུངས་ཡོད་དེ། དེ་ནི། ལུས་མ་སྤངས་པར། ཐ་མལ་པའི་ལུས་འདའ་ཁའི་ཐོག་ནས་མཁའ་སྤྱོད་ལ་འགྲོ་ཡག་དེ། མཁའ་སྤྱོད་ལ་བགྲོད་ནས་ཚེ་འདི་ལ་འགྲོ་ཡག་དེ། ལུས་འདི་ནི་རླུང་སེམས་ལྷ་སྐུ་ལ་ཞེན་ནས་སྒྱུ་ལུས་ལུས་བྱས་སོང་མ་གཏོགས་ཅིག་གིས་ཀྱང་རགས་པའི་ལུས་རྣམས་མ་སྤངས་པར་བྱས་ནས་ཕྱི་ནང་མཁའ་སྤྱོད་ལ་འགྲོ་ཡག་འགྲོ་འདི་ཞིག་མཁའ་སྤྱོད་འགྲོ་ཡག་ཅིག་བདེ་མཆོག་རྩ་རྒྱུད་ནས་ཡབ་འཁོར་ལོ་བདེ་མཆོག་ཆོ་གར་གསུངས་ཡོང་བ་དང་། རྣལ་འབྱོར་མ་ལ་ཡབ་འཁོར་ལོ་བདེ་མཆོག་ལ་གི་བསྐྱེད་རིམ་ལ་མེད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་གོ་ལ། དབང་པོ་རབ་འབྲིང་ལུས་འདི་མཁའ་སྤྱོད་བགྲོད་ཟེར། དབང་པོ་རབ་འདས་གོམས་ཙམ་བསྟེན་ནས་པའི་བསྙེན་པ་ལས་རུང་དང་ཚིག་ཡར་ངོ་མར་ངོ་ཚིག་སྦྱོར་ཚུལ་བཏང་། དེ་བསྙེན་པ་ཚོ་ཡག་པོ་བཏང་། གཞན་མེད་པའི་སྒོམ་རྒྱབ་ཞེ་དྲག་བྱས་མ་ཐུབ་ནས་ཡར་ངོ་མར་ངོ་ཚིག་སྦྱོར་དང་སྔགས་སོགས་བྱས་མ་བྱས་པར་ཡག་པོ་ཅིག་ཧུར་ཐག་པ་ཐག་བྱས་ན། བསོད་ནམས་རབ་ཅིག་ཡིན་ན་དབང་པོ་རབ་འདས་གོམས་ཙམ་ལ་འདྲ། འདི་དབང་པོ་རབ་འབྲིང་ལུས་འདི་མཁའ་སྤྱོད་བགྲོད། ཐ་མ་བར་དོ་དཔའ་བོ་མཁའ་འགྲོས་བསུ། ཡང་དག་སྐྱེ་བ་བརྒྱུད་ནས་དངོས་གྲུབ་བྱ་སྟེ། དབང་པོ་རབ་འབྲིང་ཐག་སུ་བྱ་སྟེ། ང་ཚོས་ཤེས་རབ་ཆེ་ཆུང་དབང་པོ་འདི་ཚོ་བྱ་མ་རེད། བསོད་ནམས་རབ་འབྲིང་ཐག་སོང་ད། དབང་པོ་རབ་དེ་བསོད་ནམས་རབ་ལ་དབང་པོ་རབ་དང་བསོད་ནམས་འབྲིང་ལ་དབང་པོ་འབྲིང་བྱ་མ་གཏོགས་དབང་པོ་རྣོ་རྟུལ་གྱི་ཡང་ཤེས་རབ་ཆེ་ཆུང་དེ་བྱ་མ་རེད། དེ་དང་དབང་པོ་བསོད་ནམས་རབ་དང་བསོད་ནམས་རབ་ཅིག་ངས་དེ་ལ་ཚེ་འདི་ལ་དཀའ་ལས་མང་པོ་རྒྱག་པ་འདས་གོམས་ཙམ་ལས་བྱ། སྔོན་གྱི་གྲུ་ཆེན་ཁ་ཤས་འདི་བྱུང་བ་དང་། འབྲིང་ལང་ཀ་ལས་ཤིང་ལ་ནས་བྲལ་བ་དབང་པོ་ནི་དབང་པོ་རབ་འབྲིང་ལུས་ནས་དབང་པོ་རབ་དེ་པའི་འདས་གོམས་ཙམ་ལ་བརྟེན་ནས་པའི་ལུས་མ་སྤངས་པ། ཡང་མངོན་སུམ་དུ་ལ་ང་ཚོ་ཐ་མལ་པའི་ལུས་འདའ་ཁའི་ཐོག་ནས་དང་པོ་ག་ཚོད་ལེན་དགོས་རེད། དབང་པོ་འབྲིང་ཡིན་ན་ལང་ཀ་ལའི་ཤིང་དེ་ནི་བསྙེན་ཆེན་བཏང་། བསྙེན་སྒྲུབ་སྦྲགས་མ་བྱས་ལང་ཀ་ལའི་ཤིང་སྒྲུབ་འདི་ནི། འོ་དེ་ནས་གྲུབ་ཡ་འདུག་ཡང་ལུས་ཁ་ཅིག་ཏུ་གྲུབ་ཡ་འདུག་དབང་པོ་ཐ་མ་ཐ་མ་ཞིག་ན་ཡང་དག་སྐྱེ་བ་བརྒྱུད་ནས་དངོས་གྲུབ་ཐོབ་ཟེར། དེ་ནས་དབང་པོ་ཐ་མ་ཞིག་པའི་སྒང་ལ་སྐྱེ་བ་བརྒྱུད་ནས་དངོས་གྲུབ་ཐོབ་པ་རེད། དེ་ནས་ཆེས་མྱུར་འདའ་ཁ་རྣམས་ཀྱི་སྐད་གཅོད་པ་ཟེར། དེ་ནས་དེ་ལས་མྱུར་བ་ཅིག་ཡིན་ན་འདའ་ཁ་ན་འཕོ་བ་ཉམས་ལེན་བྱས་ནས་ནི་བར་དོའི་འཁྲུལ་སྣང་འཇིགས་སྐྲག་སོགས་མྱོང་མ་དགོས་པ། དེ་ནས་དག་པ་མཁའ་སྤྱོད་འགྲོ་མེད་པ་འདུག་འོ་དེ་འདྲ་ཡིན་ཙང་། འདི་ཡབ་འཁོར་ལོ་བདེ་མཆོག་ལ་མེད་པའི་ཁྱད་ཆོས་རེད། རྣལ་འབྱོར་མ་ལ་དེ་ནི། དེ་ནི་ལང་ཀ་ལེགས་ཤིང་ལ་དེ་ནི་མཁའ་སྤྱོད་སྤྲོས་པ་དང་། འོ་དེ་ནི་སྨན་ཆེན་པོའི་བཅུད་ལེན་དང་སྐྲ་སེར་ནག་འབབ་པ་དང་ད་བསྐྱེད་རིམ་རྣལ་འབྱོར་བྱེད་ཚུལ་འོ་དེ་འདྲ་མང་པོ་ཅིག་ཡོད་རེད་ད། དེ་ཡིན་ཙང་ད། ལག་ཏུ་དངོས་གྲུབ་ལྷག་པར་མྱུར་བའི་ཁྱད་ཆོས་རེད། ལག་ཏུ་བླང་བདེ་བ་རེད། དངོས་གྲུབ་ལྷག་པར་མྱུར་བ་ཡི་རེད། རྡོ་རྗེ་རྣལ་འབྱོར་མ་ལ་ལམ་སྒྲུབ་པ་ལ་བརྟེན་ནས་ཅིག་སྙིགས་མའི་དུས་སུ་ཡང་འགྲུབ་པ་མང་པོ་ཡོད། སྙིགས་མའི་དུས་སུ་འགྲུབ་པ་མང་པོ་ཡོད། ད་ཚོ་ཐམས་ཅད་ལོ་རྒྱུས་རགས་པ་རགས་ཙམ་རགས་ཙམ་འདི་ཐུའུ་བཀྭན་རིན་པོ་ཆེས་གསུངས་ཡོད་ནང་ལ། མཁའ་སྤྱོད་མའི་སྤྱི་དོན་གསང་ཆེན་སྒོ་ཆེན་འབྱེད་པའི་ལྡེ་མིག་ཟེར་ཡོད། དེའི་ནང་ལ་མ་ག་རེ་གསུངས་ཡོད། ད་དེ་མི་དེའི་རྗེས་ལ་མ་ལས་ལོ་རྒྱུས་ཡོད་རེད། དེའི་རྗེས་ལ་མ་ལས་ལོ་རྒྱུས་ཡོད། དེ་འདྲ་ཡིན་ཙང་། འོ་དེ་འདྲ་བྱས་ད་དེ། བྱས་ན་བྱས་ན་མྱུར། མན་ངག་འདུ་བྱེད་ལག་ཏུ་བླངས་ཏེ་དངོས་གྲུབ་ལྷག་པར་མྱུར་ཁྱད་ཆོས་གསུམ་གྱི་སྒོ་ནས་ཁྱད་པར་དུ་འཕགས་ཏེ་ཡིན་ཙང་ཡང་ན་ང་རང་ཚོ་དེ་ཉིད་འདི་ག་སོགས་རེད། དེ་བས་དོན་ཚེགས་ཆུང་ལ་དོན་ཆེ་བ། དེ་དཀའ་ལས་ཆུང་ལ་དོན་དག་ཆེ་བ། འགྲུབ་རྟགས་ཉེ་བ། མང་པོ་མང་པོ་བསམ་བློ་དང་གོམས་འདྲིས་ཙམ་མ་ཤེས་ནས་སྔགས་བཟླས་པ་ཙམ་གྱིས་འགྲུབ་པ་འདྲ་བོ་ཡི་དམ་རྡོ་རྗེ་རྣལ་འབྱོར་མ་འདི་ལ་ལྷག་ག་ཅིག་གཞན་ལ་བཙལ་ཡ་མེད་པར་བྱ། གཞན་ལ་བཙལ་ཡ་མེད་པར་བྱ། དེ་ལ་དེ་འདྲ་བའི་དེ་ནི། ཁྱད་ཆོས་དེ་ནི་སྒོ་ནས་ཁྱད་པར་དང་ཡོན་ཏན་རྣལ་འབྱོར་མ་དེ་འདི་ཁྱད་ཆོས་ཐུགས་སུ་ཇི་ལྟར་དམ་པ་དེ་གང་ནས་བྱོན་ན་ཁུངས་དེ་ཉིད་དམ་པའི་ཆེ་བ་བཤད་པ་དང་ས་བཅད་གཉིས་པ་དུ་སོང་། རྒྱུད་ཀྱི་ཁུངས་བཤད་པ་དེ་གི་ནང་ལ་སོང་། གཉིས་པ་དམ་པའི་ཆེ་བ་བཤད་པ་འདི་འདྲ་ཅིག་འདུག་ཡབ་འཁོར་ལོ་བདེ་མཆོག་ལ་ཕྱི་ལ་ནུས་པ་ཤིན་ཏུ་ཆེ་བ་དང་མྱུར་བ་དང་གསལ་བའི་ཁྱད་ཆོས་གསུམ་བཅས། རྡོ་རྗེ་རྣལ་འབྱོར་མ་ལ་དེའི་སྟེང་དེ་ལ་དེ་ཡོད་པའི་ཐོག་ལ། དེ་ནི་མན་ངག་འདུ་བྱེད་པ་ལག་ཏུ་བླང་བདེ་བ་དངོས་གྲུབ་ལྷག་པར་མྱུར་བའི་ཁྱད་ཆོས་གསུམ་གྱི་སྒོ་ནས་ཁྱད་པར་དུ་འཕགས་ཏེ། ཡབ་འཁོར་ལོ་བདེ་མཆོག་གི་ཆོ་ག་ལས་ཀྱང་རྡོ་རྗེ་རྣལ་འབྱོར་མ་དེ་འགྲུབ་རྟགས་ཉེ་བ་དེ་ཡང་ཁྱད་པར་དུ་འཕགས་ཏེ། འོ་དེ་འདྲ་ཡིན་ན་དེ་ནི་སྙིགས་མའི་དུས་སུ་ང་རང་ཚོ་ལ་གོ་ཡ་དེ་རེད། འོ་དེ་རེད། ད་དེ་འདྲའི་རྡོ་རྗེ་རྣལ་འབྱོར་མ། དམ་པའི་ཆེ་བ་བཤད་པ་ཞིག་ད་དམ་པའི་ཕན་ཡོན་དང་ཆེ་བ་བཤད་པ་དེ། ཕན་ཡོན་དེ་ལྡན་གྱི་གདམས་པ་ཉམས་སུ་བླངས་པས་སྔོན་གྱི་སྐྱེས་བུ་དམ་པ་ཉིད་དངོས་གྲུབ་བརྙེས་པའི་ཚུལ་ཟེར་ཆོག་ལ། དེ་བཤད་དགོས་བྱུང་ན་ནི་ད་མང་པོ་ཅིག་རེད་དེ། སྔ་མའི་ལོ་རྒྱུས་མང་པོ་བཤད་དགོས་བྱུང་རེད། ད། དེ་ནི་དཔལ་ལྡན་ནཱ་རོ་པ་ལ་ཆ་བཞག་ནས་དཀའ་བ་ཆེན་པོ་གཉིས་དང་དཀའ་ཐུབ། ད་24ལ་སོགས་པ་སྤྱད་ནས། དེ་ནི་ཏེ་ལོ་པའི་ཞབས་ལ་དེ་ལྟར་གྱི་དེ་ཚོ་ལོ་རྒྱུས་གཞན་མ་ནང་ཡོད་པ་ཡིན་ཙང་ཞུ་མེད་ན་འོང་འགྲོ་གི་རེད། དེ་ནང་བཞིན་རྒྱལ་པོ་དྷ་རི་ཀ་པ་དང་བློན་པོ་འདན་གུ་པ་དང་སློབ་དཔོན་ཨ་བྷ་ཡ་ཀ་ར་དང་། རྒྱལ་པོ་དྷ་རི་ཀ་པ་དང་བློན་པོ་འདན་གུ་པ་གཉིས་པོ་དེ་ཡང་གཅིག་ཆང་འཚོང་མ་ཞིག་གི་རྗེས་སུ་སོང་། རྒྱལ་པོ་དྷ་རི་ཀ་པ་དེ་སྨད་འཚོང་མ་ཞིག་གི་རྗེས་སུ་སོང་། འོ་དེ་ནི་ཚེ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 ་པའི་གྲོང་ཁྱེར་ནང་ལ་ཅིག་དེ་འདྲས་ཀྱི་པའི་ཐ་མལ་པའི་མིའི་རྣམ་པ་ཞིག་ཡོད་པ་ཅིག་ལ་ནི་དེ་གཡོག་པའི་ལོ་12སུ་གྱུར་བཅུག་ལོ་12སོང་བ་གང་ལ་མཁའ་སྤྱོད་འགྲུབ་བྱས། འཁོར་བུད་མེད་པའི་སྟོང་ཕྲག་གཅིག་གི་ཚོགས་དང་བཅས་པ་ཐམས་ཅད་ནམ་མཁའ་ལ་འཕུར་བསྡད་པ་འདྲ་ལོ་རྒྱུས་ཡོད་རེད། ད་གྲུབ་ཆེན་80རྣམ་ཐར་ནང་དེ་ནི་མཁྱེན་གྱི་རེད། གྲུབ་ཆེན་80རྣམ་ཐར་ནང་ཟེར་ཏེ་ཕལ་ཆེ་བ་འཁོར་ལོ་བདེ་མཆོག་གི་ལམ་དེ་གྲུབ་པ་ཉིད་ལ་བལྟ་ཆོག་གྲུབ་ཆེན་80རྣམ་ཐར་ནང་ཕལ་ཆེ་བ་ཡོད་རེད། དེ་ནང་བཞིན་སློབ་དཔོན་ཨ་བྷ་ཡ་ཀ་ར་ཡང་རྡོ་རྗེ་ཕག་མོའི་རྗེས་སུ་བཟུང་བྱས། ཨོ། ཅེས་བྱིན་གྱིས་བརླབས་གསུངས་ཡོད་རེད། དེ་སློབ་དཔོན་ཨ་བྷ་ཡ་ཀ་རའི་ལོ་རྒྱུས་ལ་གཟིགས་ན་མཁྱེན་གྱི་རེད། ཨོ། དེ་ལྟར་དེ་འདྲ་བ་མང་པོ་ཅིག་ཡོད་རེད་ད། གྲུབ་ཆེན་80རྣམ་ཐར་ལ་གཟིགས་ན་དེ་ཕལ་ཆེར་ད་ཡོད་འདྲ་ཡོད་རེད། ད་མི་མང་པོ་ཞུ་མི་དགོས་བྱས། འདྲ་ཡིན། དེ་ནི་བོད་དུ་ཡང་ད་ག་ནང་བཞིན་གྱི་སྐྱེས་བུ་དང་མང་པོ་ལ་དེ་འདྲ་བྱས་སོང་བ་འདྲ། འོ་དེ་འདྲ་ཞིག་ད་དེ་འདྲ་ཞིག་ད་དེ་ཡན་ཆད་ཀྱི། དམ་པ་དེ་ཕན་ཡོན་དེ་ནི་དམ་པ་ཉམས་སུ་བླངས་པའི་སྔོན་གྱི་དམ་པ་ཉིད་དངོས་གྲུབ་བརྙེས་པའི་ཚུལ་ཟེར་འདི་འདྲ། དངོས་གྲུབ་བརྙེས་པའི་ཚུལ། ད་བཞི་པ་དམ་པ་དངོས་ཉམས་སུ་ལེན་པའི་ཚུལ་དེ་རེད། དམ་པ་དངོས་ཉམས་སུ་ལེན་པའི་ཚུལ་དེ་ལ་དེ་ནི་ཨ་ལས། དེ་ནི་ཐོག་མར་པའི་ཆོས་ཉན་བཤད་བྱེད་དུ་བཤད་པ། ཉན་བཤད་བྱེད་དུ་ག་འདྲ་ཡིན་ཟེར་ན་ད། དེ་ནི་ཉན་བཤད་བྱེད་ན་ག་འདྲ་ཡིན་ཟེར་ན་ད། ཨ་ནི། འཆད་པ་སྤོང་བ་ཆོས་ཀྱང་རང་། དེ་ཀྱེ་རྡོར་གྱི་ཚིག་རྒྱུད་བརྟག་གཉིས་ལས་འཆད་པ་སྤོང་བ་ཆོས་ཀྱང་རང་གི་མཐོང་ནས་ཉན་པོ་ང་། གསུངས་པ་ནང་བཞིན། སྤྱིར་ང་ཚོ་ལམ་རིམ་དུ་བཤད་པའི་སྒང་ལ། གཞལ་ཡས་ཁང་སོགས་པ་སྒོམ་དགོས་ཡ་ཡོད་མ་རེད། འདི་ལ། གསང་སྔགས་ཀྱི་འབྲས་བུ་ལམ་བྱེད་བྱས་པ་ཡིན་ཙང་། འདི་ལ་རྣལ་འབྱོར་མའི་ཁྲིད་ལ་སོགས་པ་ཉན་པའི་རྣལ་འབྱོར་མ་མང་པོ་བསམ་གྱིས་སུ་གང་དང་གང་ནས་གསང་སྔགས་བླ་མེད་ཀྱི་ཁྲིད་སུ་ཉན་པའི་སྒང་ལ། རང་ཉིད་གང་ན་འདི་ཆོས་ཉན་སའི་གནས་ཁང་དེ་ཡང་གཞལ་ཡས་ཁང་ཡིན་པ་རེད། ད་ད་རིང་འདི་ག་གནས་ཁང་དེ་གཞལ་ཡས་ཁང་ཆོས་འབྱུང་གྲུ་གསུམ་ཉིས་བརྩེགས་ཡིན་པ་རེད། བླ་མ་ཡང་པའི་ སེང་ཁྲིའི་སྟེང་དུ་པདྨ་ཉི་མའི་གདན་གྱི་སྟེང་དུ་བླ་མ་རྡོ་རྗེ་རྣལ་འབྱོར་མ་པད་ཉི་གི་སྟེང་ལ་རྡོ་རྗེ་རྣལ་འབྱོར་མ་རྒྱན་ཆ་ཡོངས་རྫོགས་པ་རྣམ་པར་ཡོད་པ། ཆོས་ཉན་མཁན་གྱི་སློབ་མ་ཚོ་ཡང་ཐ་མལ་པ་མ་ཡིན་པ། ཡི་དམ་རྡོ་རྗེ་རྣལ་འབྱོར་མ་རྒྱན་ཡོད་ལ་ཕྱག་མཚན་མེད་པ་འདྲ། ཕྱག་མཚན་ཡོད་པ་དེ་མི་དགོས་སོ་ཞེ་ན་མཚོན་ཆ་ཐོགས་པ་ལ་ཆོས་མི་བཤད་པ་ཡོད་ལ། རྒྱན་ཡོད་ལ་ཕྱག་མཚན་མེད་པ། དེ་འདྲ་མདོར་ན་ཆོས་གསུང་མཁན་བླ་མ་ཡང་རྣལ་འབྱོར་མ། ཉན་མཁན་སློབ་མ་ཚོ་ཡང་རྣལ་འབྱོར་མའི་ང་རྒྱལ་ལྡན་པ། ཆོས་འཆད་ཉན་བྱེད་ས་གནས་ཁང་ཡང་རྡོ་རྗེ་རྣལ་འབྱོར་མའི་རྟེན་གཞལ་ཡས་ཁང་གི་ནང་བཞིན་ཡིན་པ། ཇི་ལྟ་བས། ཐམས་ཅད་བདེ་སྟོང་གི་གནས་ཚུལ་ལྷ་དང་བླ་མའི་རྣམ་རོལ་བལྟ་བར་བྱ་བ་དེ་གསང་སྔགས་འབྲས་བུ་ལམ་བྱེད་ཀྱི། སྔོན་བྱོན་སྟོན་པ་རྣམས་དང་ཞིབ་འཇུག་གདུལ་བྱའི་ཉམས་ལེན་ལ་བྱ་བ་ཟེར་ཏེ། སྔོན་བདག་ཅག་སྟོན་པས་སྟོན་པ་ཐུགས་རྗེ་རྡོ་རྗེ་འཆང་རྒྱུད་གསུང་བའི་ཚེ་ན་ཡང་། རྒྱུད་གསུང་བ་པོ་རང་ཉིད་པའི་ཡི་དམ་གྱི་སྐུ་ལ་བཞེངས། འཁོར་གྱི་དེ་བཞིན་གཤེགས་པ་ཐམས་ཅད་ལ་འཁོར་ཐམས་ཅད་ཡི་དམ་གྱི་ལྷ་སོ་སོ་སོའི་རྣམ་པ་ལ་བྱས། རྟེན་གཞལ་ཡས་ཁང་སྤྲུལ། དེ་རྣམས་ལ་འདུས་པའི་ཚོམ་བུ་ལ། འོ་དེ་ནས་རྒྱུད་གསུངས་ཡོད་དམ། འོ་དེ་དང་རྣམ་པ་མཐུན་པ་ཞིག་དེང་སང་ང་ཚོ་སེམས་ཅན་སྐྱེ་བ་ག་ནས་དེ་འདྲ་སོང་སོང་། ད་ཐུབ་ན་ཞིག་ད། ད་དེ་འདྲ་ཅིག་འགྲིག་གི་མི་འདུག་ཉན་བཤད་ཞིབ་ཕྲ་བྱས། འདི་མ་ཆོ་ག་གཏོང་སྟངས་དེ་ད་ག་རེད་འདི། འཆད་ཉན་བྱེད་པའི་སྐབས་ལ། སྔོན་འགྲོ་གཏོར་མ་གཏོང་སྟངས་ཚོ་ད་གིན་གཏོང་བ་ནང་བཞིན་བྱས་ནས་ཕྱག་ལེན་དང་ད་ག་མ་ཉམས་པར་གནང་། ཁྲིད་བཏང་བའི་སྒང་ནས་ཁྲིད་ལས་ཉམས་ཁྲིད་དང་བཤད་ཁྲིད་དང་ཉམས་ཁྲིད་དང་མྱོང་ཁྲིད་ཅེས་ཡང་སྣ་ཚོགས་ཡོད། འདི་རྣལ་འབྱོར་མའི་ཁྲིད་བཏང་བ་ལ་ད་ཉམས་ཁྲིད་ཅེས་བཤད་འདུག་བཤད་ཁྲིད་ཟེར་ན་དེ་དམིགས་པ་སྐྱོང་མི་དགོས་པར་ཁ་ཐུག་བཤད་བྱས་ན་ང་ཚོས་དཔེ་ཆ་དཔེ་ཁྲིད་བྱས་པ་ནང་བཞིན་བྱས་ནས་བཤད་པ་དང་བཤད་ཁྲིད། ཉམས་ཁྲིད་ཟེར་ན་དེ་བླ་མས་མྱོང་ཐོག་ནས་བཤད་ཅིང་ཉམས་མྱོང་ཐོག་ནས་བཤད། སློབ་མས་དེ་ཉན་བྱས་ཉི་མ་རེ་བཞིན་དུ་དཔེར་ན་དེ་རིང་བཤད་པ་དེ་དོ་ནུབ་ཁྲིད་མི་བསྐྱངས། དཔེར་ན་བདག་བསྐྱེད་རྣལ་འབྱོར་ཡིན་ན་དེ་དེ་རིང་བཤད་བཞག་ཡིན་ན། དེ་རིང་ཆོས་ཐུན་བླ་མས་ཆོས་ཐུན་གང་བཤད་བཞག་དེ་དོ་ནུབ་མར་ཤག་སླེབས་ཚར་ནས་བདག་བསྐྱེད་ཐོན་ལ་སྒོམ། དེ་རིང་བཤད་པ་ནང་བཞིན་བྱས་ནས་སྒོམ་བྱས་ཁྲིད་མི་བསྐྱངས་དམིགས་པ་བསྐྱངས། དེ་ན་དམིགས་པ་དེ་སྔ་ཞོག་ཐུན་བཞི་བསྐྱངས། དེ་མ་བྱུང་ན་སྔ་དགོང་གཉིས་ལ་ཐུན་གཉིས་བསྐྱངས། ཐ་མ་མ་བྱུང་ན་ཉི་མ་རེ་ཐུན་རེ་རེ་རེ་དམིགས་པ་བསྐྱངས་བྱས། ཁྲིད་པ་བླ་མས་ཁྲིད་པ་ནང་བཞིན་བྱས་ཐམས་ཅད་ལ་དམིགས་པ་དེ་བསྐྱངས་བྱས། ད་བླ་མས་སྤྲོས་བཤད་བྱས་པ་ཚོ་ཙམ་དུ་གོ་འོང་མ་རེད། དམིགས་པ་སྐྱོང་ཡག་དངོས་གཞི་དེ་ག་དེ་བཤད་པ་ཙམ་གྱིས་ལོ། དམིགས་པ་བསྐྱངས་ནས་བྱ་བ། དེ་ཉམས་འོག་ཏུ་ཚུད་པ་ཟེར་ཏེ་སྤྲོས་བཤད་མ་སོང་ནས་བྲོ་བ་རབ་མྱངས་བྱས། ད་རྒྱུས་ཡོད་འདྲ་བ་ཆགས་བྱས་ནས་དེ་གའི་དམིགས་པ་དམིགས་འོག་ཏུ་ཚུད་པ་བྱས་ནས་གོ། འཆད་ཉན་དུ་བྱས་པ་དེ་ལ་ཉམས་ཁྲིད་བྱས། མྱོང་ཁྲིད་ཟེར་ཏེ་མྱོང་བ་མ་ཐོན་བར་དུ་བླ་མས་དེ་རིང་ས་བཅད་རུ་གཅིག་བྱས་སློབ་མས་དེ་ཕར་ཕྱིན་ཡང་། ཉི་མ་དང་ལོ་དང་ཟླ་བ་ནས་ཟླ་བ་རེ་རེ་འདྲ་སྒོམ། ཡང་ཚོར་གྱི་སྐྱུག་དང་རྟོགས་པ་དང་ཚུལ། ཡང་བླ་མས་དེ་ཤ་མ་ས་བཅད་ཤ་མ་དེ་ཡང་སློབ་མས་ཕར་ཅིག་སྒོམ། ཡང་སྒོམ་ནས་མི་འགྲིག་ག་དོགས་པ་སློང་ཡང་དུ་ཚོར་དོགས་པ་དྲིས། ཡང་བླ་མས་དེ་དོགས་སེལ་གེགས་སེལ་མ་འདུག་ཟེར་ལ། ཡང་ཕར་ཅིག་སྒོམ། འོ་དུག་དུག་ཟེར་ནས་པས། མི་དང་རྟོགས་པ་པའི་རིམ་པ་ཞིག་སྐྱེ་རུ་བཅུག་ནས་སྒོམ་པ་དེ་ལ་མྱོང་བ་དང་ཐོས་པ་སོགས་ཉམས་ཁྲིད་བྱ་དགོས། ད་རེས་ཉམས་ཁྲིད་སུ་དང་འབུལ་དང་འབུལ་རེད། ད་བཤད་པ་གནང་གང་ལས། དཔེར་ན་ཁྲིད་ཡིག་ཐོག་ལ་ཁྲིད་ཡིག་ཏུ་སྒྲ་གནང་ཡིན་ན་ཁྲིད་ཡིག་གི་ལུང་རྐྱང་གནང་མ་གཏོགས་ཅིག་བཤད་པ་དངོས་གཞི་དང་བླ་མས་ཐུགས་ཐོག་ནས་གནང་མ་གཏོགས་ཅིག་དཔེ་ཐོག་ནས་མ་གནང་ཡིན་ལོག་སྲོལ་འདི་རྣལ་འབྱོར་མ་ལ་མེད། ད་དེ་ཡིན་ཙང་ཁྲིད་ཡིག་གི་ལུང་རྐྱང་འདྲ་བ་གནང་ཡིན་ན་ལུང་དེ་གནང་། ད་ནི་བཤད་པ་དེ་བློ་ཐོག་གནང་མ་གཏོགས་ཅིག་དཔེ་ཐོག་གནང་བ་འདུ་འདི་རེད་ཤེས་ཀྱི་མ་རེད། དེ་འདུག་རེད། ད་དུས་རྒྱུན་དམིགས་པ་སྐྱོང་ན་ཁོ་རང་རང་གི། བླ་མ་རང་གི་དམིགས་པ་རུ་ག་སྐྱོང་ན་བ་ད་གས་མ་རྒྱུན་དུ་མ་ངེས་པ་རེད་རྒྱུས་ཅན་ཤེས་པ་ཤེས། འོ་དོ། ཆོས་ཉིད་སང་ཚུགས་སོ། ད་དེ་ནས་དངོས་གཞི་ཉམས་སུ་ལེན་ཚུལ་དེ་ལ་གང་གིས་ཉམས་སུ་ལེན་པའི་རྟེན། གང་དུ་ཉམས་སུ་ལེན་པའི་གནས། དེ་ཉམས་སུ་ལེན་པའི་ཚུལ་ཟེར། དེ་ནས། དེ་གང་གིས་ཉམས་སུ་ལེན་པའི་རྟེན། གང་དུ་ཉམས་སུ་ལེན་པའི་ཚུལ། ཉམས་སུ་ལེན་པའི་ཚུལ་ཟེར། ས་བཅད་གསུམ་ཡོད། ད་གང་གིས་ཉམས་སུ་ལེན་པའི་རྟེན་དེ་ད་འདའ་ག་ན་འདུག་པ་ད། ད་འདི་ན་མ་གང་ཞུ་ཞེ་ན། འདའ་གའི་བདག་བསྐྱེད་རྣམས་རེད། ལག་ཏུ་བླང་བདེ་བར་འགོད་པ་ལ། ད་ལྟ་དེ་ལ་ལམ་ཐུན་མོང་བའི་རྒྱུད་སྦྱང་བ་ཞིག་དགོས་པ་དང་། མི་འགྱུར་དེ་ཡང་དག་པར་ལྟ་བ་ལ་བས་བྱང་ཆུབ་ལམ་གྱི་རིམ་པ་ལ་བས་མྱོང་བ་ཐོན་ལ་གལ་ཏེ་མ་བྱུང་ནས་ལམ་རིམ་ལ་གོ་བ་ཆགས་བྱས། ལམ་གྱི་རིམ་པ་འདི་འདྲ་ཡིན་བསམ་པའི་གོ་བ་ཆགས་པ་དང་ཅིག་ངེས་པར་དུ་དགོས་ངེས་བཞག་དེ་དང་དེ་འདྲ་ཅིག་ཡོད་ན་དེ་ནི་རྡོ་རྗེ་ནི་ཡི་དམ་འཁོར་ལོ་བདེ་མཆོག་ལ་སོགས་པ་དེ་འདྲའི་དཀྱིལ་འཁོར་དུ་དབང་བསྐུར་དུ་རུང་བ་རེད། དེ་དང་སྨིན་བྱེད་དཔལ་འཁོར་ལོ་བདེ་མཆོག་དང་དེ་ཀྱེ་རྡོར་དང་བདེ་མཆོག་དང་འཇིགས་བྱེད་ལ་སོགས་པ་དེ་འདྲའི་བླ་མེད་ཀྱི་རྒྱུད་སྡེ་ཆེན་པོ་གང་ཡང་རུང་བའི་དཀྱིལ་འཁོར་དུ་དབང་བསྐུར་དུ་རུང་བ་དེ་དང་། དབང་བསྐུར་བའམ་དཀྱིལ་འཁོར་དུ་འཇུག་ཏུ་རུང་བའི་གང་ཟག་ཡིན་ཙང་སྨིན་ལམ་འཇུག་རུང་གང་ཟག་ལམ་ཐུན་མོང་བའི་རྒྱུད་ད་ལྟ་ལམ་ཐུན་མོང་བའི་རྒྱུད་སྦྱང་བ་དེ་སྨིན་ལམ་འཇུག་རུང་གང་ཟག་གྲོལ་ལམ་སྒོམ་རུང་གང་ཟག་ཟེར་ན་དེ། བདེ་གཤེགས་སམ་མ་རྒྱུད་ཀྱི་དཀྱིལ་འཁོར་ཐ་མལ་གང་ཡང་རུང་བ་ཞིག་ཏུ་དབང་བཞི་རྣམ་པར་དག་པ་སྐུར་བྱེད་ཟབ་པའི་ཐབས་དངོས་སུ་མེད་དེ། རྒྱ་མཚོ་ལ་ལྟ་བ་མི་འགྲིག་ཞིང་བསྲུང་བར་བརྩོན་པར་བྱེད་ཅིང་། དེའི་སྟེང་ན་འདི་ཉིད་ཀྱི་སིནྡྷུ་རའི་དཀྱིལ་འཁོར་དུ་དབང་བཞི་དཀྱིལ་འཁོར་དུ་བྱིན་རླབས་ཟབ་མོ་ཕྱི་ནང་གསང་བའི་རྡོ་རྗེ་བཙུན་མོ་ངོ་འཁྲུལ་མེད་སུ་ལེགས་པར་ནོས་ཏེ། ཐུན་མོང་དང་ཐུན་མོང་མ་ཡིན་པའི་མན་ངག་ཞལ་ཤེས་རྣམས་དང་བཅས་པ་ལ་གསང་ཆེན་སློབ་བཤད་པའི་ཕྱག་རྒྱ་འཁྲུལ་མེད་དུ་ཐོབ་ནས་ཉམས་སུ་ལེན་པ། ཉམས་སུ་ལེན་པ་གསུངས་ཏེ། ད་དེ་གྲོལ་ལམ་སྒོམ་རུང་གང་ཟག་དེ་འདི་དེ་ག་ན་ཡོད། གྲོལ་ལམ་སྒོམ་རུང་གང་ཟག་དེ། ད་འདི། གྲོལ་ལམ་སྒོམ་རུང་གང་ཟག་དེ་འདི། གྲོལ་བྱེད་གྲོལ་ལམ་གྲོལ་ལམ་ཟེར་ན་དེ་གྲོལ། སྨིན་བྱེད། སྨིན་ལམ་སྦྱོར་ཟེར་ཏེ་སྨིན་བྱེད་དབང་བཞི་བསྐུར་དུ་རུང་བ་དེ་ལ་ཐུན་མོང་ལམ་སྦྱོར་ཟེར། གྲོལ་ལམ་སྒོམ་རུང་ཟེར་གྲོལ་བྱེད་བསྐྱེད་རྫོགས་ཀྱི་ལམ། བསྐྱེད་རིམ་དང་རྫོགས་རིམ་རྩ་བ་མ་ལ་སོགས་པའི་སྒོམ་རུང་གང་ཟག་དེ་ལ། དེ་ནི། ད་འདི་ན་ཡོད་པ་ནང་བཞིན་རེད། བདེ་མཆོག་དང་ཀྱེ་རྡོར་ལ་སོགས་མ་རྒྱུད་ཀྱི་དཀྱིལ་འཁོར་མཚན་མེད་གང་ཡང་རུང་བ་ཞིག་ཏུ་དངོས་གཞི་རྣམ་པར་དག་པ་སྐུ་བཞི་གསར་པའི་ཁྲིད་དངོས་སུ་ཐོབ་པ། དེ་ཐོབ་པ་དང་དོན་འདོད་དུ་ནོར་མིང་གི་འབྲས་བུ་ཞིག་ཏུ་གསུང་བར་བརྩོན་པ། ལྷག་པར་དུ་ཡང་དེ་ནི་རྡོ་རྗེ་རྣལ་འབྱོར་པ་ལམ་དུ་ཉམས་སུ་ལེན་པར་བྱེད་པ་ལ་འདི་ཉིད་ཀྱི་རྡོ་རྗེ་རྣལ་འབྱོར་མའི་སིནྡྷུ་རའི་དཀྱིལ་འཁོར་དུ། དབང་བཞི་བྱིན་རླབས་ཟབ་མོ། འདི་ལ་ད་ལྟ་གཉིས་ཞུས་ཚར་ཡིན་པ། ད་ལྟ་གང་དུ་ཉམས་སུ་ལེན་པའི་གནས་དེ་རེད། གནས་དེ་ག་འདྲ་ཞིག་དགོས་ཟེར་ན་དབེན་ཞིང་ཡིད་དང་མཐུན་པའི་གནས་རེད། དེ་ནས་དེ་ཡང་རྣལ་འབྱོར་པ་རྟོགས་པ་མཐོ་བ་ཡིན་ན། བདེ་མཆོག་རྩ་རྒྱུད་ནས་གསུངས་པ་ནང་བཞིན་རི་བོ་ཚངས་རྩེའི་ཕུག་རི་ཚུལ་ཆུ་བོ་ཆེན་པོའི་ངོགས་དག་དང་། དེ་ནས་གྲུབ་པའི་དུར་ཁྲོད་དེ་ནི་དཀྱིལ་འཁོར་བྲི་བར་བྱ་ཟེར་བདེ་མཆོག་རྩ་རྒྱུད་ལེའུ་དང་པོ་ཞུ་དག་ཏུ་ཡོད་པ། རི་བོ། དེ་ནས་ཁ་སང་དེ་ཉིད་བཀླགས་རེད། དེ་ནས་དེ་ལ་གསང་བ་འདུས་པ། དེ་ནས་གསང་བ་འདུས་པ་ན་ཡོད་ལམ། ལམ་གྱི་བཞི་མདོའམ་ཆོས་ཀྱི་མཚན་མ་སྐྱེ་བ་བཞི་ནས་གསུངས་པ་འདྲ། ལམ་གྱི་བཞི་མདོ་དང་། འོ་ད་ནི། ད་ལྟ་ཡང་མགོ་ནས་དྲན་ཏེ། གསང་བ་འདུས་པའི་དེ་ནས་ལམ་གྱི་བཞི་མདོའམ་ཆོས་ཀྱི་མཚན་མ་སྐྱེ་བ་བཞི་ནས་གསུངས་སོ། དེ་ལ་ལུང་ཁུག་པའི་ཁྱད་པར་གྱིས་ད་ལྟ་དེ་ན་ཚིག་གཤའ་མ་རེ་དྲན་མ་རེད། བདེ་མཆོག་དོན་ཡིན་ན། རི་བོ་ཚངས་རྩེའི་ཕུག་རི་ཚུལ་ཆུ་བོ་ཆེན་པོའི་ངོགས་དག་དང་། དེ་ནས་གྲུབ་པའི་དུར་ཁྲོད་དུ་དེ་ནི་དཀྱིལ་འཁོར་བྲི་བར་བྱ། རི་དང་། ཚང་ཚིང་འཁྲིགས་པ་ཟེར་ན་ཤིང་གཅིག་གཅིག་འདྲེས་མ་འདྲེས་ནས་པས། ཚང་ཚིང་འཁྲིགས་པ་ཟེར་འདི། འདིར་དང་། ད་ག་ཕྱི་ནང་ཡོད་པ་ཙམ་མ་རེད། ཤིང་གཅིག་གཅིག་པ་འདྲེས་ནས་པས་ཤིང་གཅིག་ཡལ་ག་དང་ཡལ་ག་བར་དུ་འདྲེས་ནས་ཁ་ཤས་གནམ་ལ་གང་དུ་ཡག་རེད་འདྲེས་སོང་ནས་ཚང་ཚིང་འཁྲིགས་པ་ཟེར། ཕུག་དང་། རི་བོའི་སུལ་དང་། ཆུ་བོ་ཆེན་པོའི་འགྲམ་དང་། གདོད་ནས་གྲུབ་པའི་དུར་ཁྲོད་ཟེར་ན་དེ། གདོད་ནས་གྲུབ་པའི་དུར་ཁྲོད་ཟེར་ན་དེ་ད་ནི། ཐོག་མར་དེ་ནི་སྔ་མ་སྔ་མ་ནས་ད་ཡོད་པ་འདྲ། ད་ལྟ་ན་དུར་ཁྲོད་ཚོ་མེ་རྒྱུན་ཆད་མ་མྱོང་བ་འདྲ། དེ་ནི་གདོད་ནས་གྲུབ་པའི་དུར་ཁྲོད་ཟེར། གཞན་རང་བཞིན་གྲུབ་པའི་དུར་ཁྲོད་ཟེར་བ་མ་རེད། ཐོག་མར་བསྐལ་པ་དང་པོ་ཆགས་འགྲོ་སོགས་རེད་ད། འདི་ནི། རྫོགས་ལྡན་གྱི་དུས་ཚོད་པ་ནས་ཡོད་རེད་ད་དུར་ཁྲོད། དེ་རྙིང་པ་དེ་ཡང་གདོད་ནས་གྲུབ་པའི་དུར་ཁྲོད་ཟེར། དེ་ནི་དཀྱིལ་འཁོར་བྲི་བར་བྱ་ཟེར། དེ་འདྲའི་རང་བཞིན་གྲུབ་པ་འདྲ། ལས་ཅན་རྣམས་ལ་མ་མོའི་ཁྱིམ་མམ་རྣལ་འབྱོར་པའི་རྗེས་སུ་མཐུན་པའི་རྟོག་བདུན་མགོ་ཐོག་ཡོང་བ་དེ་འདྲ་ཟེར། ད་དེ་འདྲ་ཡིན་ན་ལྷ་འདྲེ་དྲག་པོ་གནས་ས་དང་། དུར་ཁྲོད་དང་། ལམ་གྱི་བཞི་མདོ་ལ་དེ་འདྲ་ལ་གྲུབ་པ་གསུངས་ཡོད་ད། ད་དེ་ཚོ་རྣལ་འབྱོར་པ་རྟོགས་པ་མཐོ་བ་ཟེར་དེ་དག་རེད། ང་ཚོ་རྣལ་འབྱོར་པ་རྟོགས་པ་མཐོ་བ་ཟེར་དེ་འདྲ་ལ་བསྡད་ཡོད་པ་ལ། ལམ་གྱི་བོགས་འདོན་བྱས་ནས་མི་དང་མི་མ་ཡིན་ལ་སོགས་པ་དེ་འདྲ་བའི་ཆོ་འཕྲུལ་བྱུང་། དཔེར་ན་རྗེ་བཙུན་མི་ལ་བྱེད་པ་ལ། རྗེ་བཙུན་མི་ལ་འདོད་པའི་བྲག་ཕུག་ཏུ་ཤོག་ག་ལ། ལྷ་འདྲེ་ཆོ་འཕྲུལ་བསམ་འཕྲུལ་བྱུང་ག་ལ། རྟོགས་པའི་བོགས་འདོན་ཕྱིན་ཡོད་དང་། ད་ནང་བཞིན། དེ་འདྲ་ཡི་དུས་ང་དེ་ལ། སེང་གེ་ལྟ་བུའི་གང་ཟག་ལྔ་ཙམ་བཞག་སྟོང་ཉིད་རྟོགས་པ་གང་ཟག་བསྐྱེད་རིམ་ལ་བརྟན་པ་ཐོབ་པ་རེད་དེ་འདྲ་ལ། དེ་འདྲ་དེ་འདྲ་འདྲ་བ་སེང་གེ་ལྟ་བུའི་གང་ཟག་ལྔ་ཡིན་ཟེར་བ་ད་ལྔ་ག་ལ་འདྲ་དྲན་གྱི་དེ་མི་འདུག་སྟེ། འོ་དེ་འདྲ་བྱས་ནས། དེ་འདྲས་མ་གཏོགས་ང་རང་ཚོ་ལས་དང་པོ་བ་གི་དེ་འདྲས་སྡོད་ཁ་བྱས་ན། ཡི་དམ་ལ་ཡང་དངོས་གྲུབ་མ་འགྲུབ་གོང་འཛོམས་ལ་བར་ཆད་འོང་དུ་འགྲོ་གནས་དུས་ཚོད་ཡོང་མི་མ་ཡིན་གདུག་པ་ཅན་ཚོས་གནོད་པ་བསྐྱལ་ནས་བར་ཆད་འོང་དུ་འགྲོ་བ་ཡང་སྲིད་ཀྱི། བར་ཆད་འོང་དུ་འགྲོ་བ་ཡང་སྲིད་ཀྱི། དེ་འདྲས་མ་ཡིན་པ་དེ་འདྲས་མ་ཡིན་པ་ང་རང་ཚོ་ལས་དང་པོ་བ་ཚོ། ག་ས། ས་ཕྱོགས་གཙང་ཞིང་རྣམ་པར་དབེན་པའམ། དགེ་བསྙེན་སྐྱེ་ཞིང་ཞི་བའི་གནས་རྣམས་སུ། ཤིང་གི་ཆུ་ལ་སོགས་པར་འཇུག་པའམ། དགེ་བ་ཞིག་ཏུ་རྟག་པར་རབ་ཏུ་བྱ། གསང་བདེ་གཤེགས་སྙིང་པོ་དང་དེ་དང་། དེ་ནས་དཔུང་བཟང་ཞེས་པའི་རྒྱུད་ཚིག་དེ་ཡང་ད། ད་དེ་ཟིན་ནས་ལུང་ངོ་མ་དེ་ནས་ཁྱད་ཀྱི་མི་འདུག་ད་དེ་འདྲ་བྱས་ནས། ད་དྲན་འགྲོ་དྲན་འགྲོ་ཅི་ནོ་ས་དྲན་ངོ་འདུག་ད། དོན་དག་འདི་ནི་ས་བཟང་བ་དང་གྲོགས་དང་རྣལ་འབྱོར་བདེ་བའི་ཡུལ་ཅན་དུ་སོང་བ་ནི་ས་བཟང་བ་དང་དངོས་སུ་སྐྱེས་བུ་དམ་པ་དེ་འདྲའི་ཆེར་བསྐྱངས་ནས་བྱིན་གྱིས་བརླབས་པ་དང་། འོ་དེ་ནི་ཆོས་འཁོར་བསྐོར་བའི་གནས་ལ་སོགས་དེ་འདྲ་བའི་སྒྲུབ་གནས་ཁྱད་པར་ཅན་དུ་བྱུང་ན་གནས་ཀྱི་གང་ཟག་བྱིན་གྱིས་བརླབས་ཡོད། ས་གང་ཟག་ཁྱད་པར་ཅན་ཡིན་ན་གནས་སྡུག་ཅག་ཚོ་ལ་ཕར་ཞུགས་ན་གང་ཟག་དེ་གནས་བྱིན་གྱིས་བརླབས་ནས་གནས་སྡུག་ཅག་ཚོ་ལ་གནས་བཀྲ་མི་ཤིས་པ་ཡིན་ན་དེ་ཐམས་ཅད་དེ་ལ་རྣལ་འབྱོར་པ་རྟོགས་པ་ཁྱད་པར་ཅན་པའི་རྣལ་འབྱོར་པ་ཁྱད་པར་ཅན་དེ་འདྲ་ཞུགས་པ་གང་ལ། དེ་གནས་དེའི་སྐྱོན་དེ་ཕར་སྦྱངས་ནས་ཡང་བཟང་པོ་ལ་འཇུག་རྒྱུ། ང་རང་ཚོ་ལས་དང་པོ་བ་ཚོ་གང་ཟག་གི་གནས་ཕར་བྱིན་གྱིས་བརླབས་རྒྱུ་ཡོང་མ་རེད། གནས་ཁྱད་པར་ཅན་ལ་བྱས་ན་གནས་ཀྱི་གང་ཟག་ཚོ་བྱིན་གྱིས་བརླབས་ཡོད། འདི་རིང་འདི་ལ་དབེན་པའི་གནས་དོན་དག་དབེན་ཞིང་ཡིད་དང་མཐུན་པའི་གནས་སུ་ད། དེ་མ་གཞི་ལམ་རིམ་ནང་དུ་བ་ཡོད་དང་ཚང་མ་ཞུ་མ་དགོས་ཀྱི། གནས་སུ་བྲིས་འབུར་གྱི་སྐུ་དང་། རེད། དེ་འདྲ་གི་ད། ད་མདོ་ཁམས་ང་ཚོ་རང་དབང་ཞེས་པ་མེད་ཙང་མ་བྱས་རང་དབང་ཡོད་ས་ཡིན་ན། བསྙེན་པ་རུ་བསྡད་ཀྱིན་ན་མཚམས་གྲོལ་ནས་ཚུར་འགོ་ཚུགས་ལ་མ་ཚུགས་བར་དུ་ལ་བར་ཆད་མེད་པ་དང་། ས་བཟང་བ་དང་ཆུ་བཟང་བ་དང་། ཡུལ་ལ་བས། དེ་ནས་གནས་ཡུལ་ལ་སོགས་དེ་ནས་མེད་པ་དང་རྒྱལ་པོ་ཆོས་བཞིན་དུ་སྤྱོད་པ་ལ་སོགས་དེ་འདྲ་ཡོད་ས་དེ་ཡག་ས་དེ་ལས། དེ་འདྲ་དེ། དབེན་ཞིང་ཡིད་དང་མཐུན་པའི་གནས། བྲིས་འབུར་གྱི་སྐུ་དང་ད་དེ་ན་ལེགས་མཚམས་ཁང་ར་བར་ནས་དེ་ལ་བྲིས་སྐུ་དང་འབུར་སྐུ་ལ་སོགས་དམིགས་རྟེན་བྲིས་འབུར་གྱི་སྐུ་བཞེངས། དམིགས་རྟེན་བྲིས་འབུར་གྱི་སྐུ་བཞེངས། དེ་ཡང་རང་ལས། ད་རེས་དམིགས་རྟེན་རང་དེ་ལ་དམིགས་ནས་སྒོམ་མཁན་ཡིན་ན་རང་ལས་ཧ་ཅང་མཐོ་བ་ཡིན་ན་དམའ་བ་མ་ཡིན་པ་ཅིག་དང་བྲིས་འབུར་གྱི་སྐུ་བཞེངས། རང་ལ་ཞལ་ཁྲུས་སུ་བརྩམས་དེ་ནས་བརྩམས། དེ་ནས་དམ་ཚིག་གི་རྫས། དམ་ཚིག་གི་རྫས་འདྲ་མ་རུ་དང་། འདྲ་བྲིས་དང་ཁ་ཚོན་ག་སོགས་དང་འདུག་དམ་ཚིག་གི་རྫས་འདྲ་མ་རུ་དང་ཁ་ཚོན་ག་ལ་སོགས་པ། དེ་ཚོ། ཚོགས། དེ་ཚོ་ཡོད་ན་ཡག་པོ་ཡོད། དམ་ཚིག་རྫས་སོགས་ལེགས་གནས་ན། རིང་དུ་འདི་ལྟར་བྱིན་གྱིས་རློབས། དེ་དེའི་རྒྱུད་ཀྱི་ཚིག་རེད། དམ་ཚིག་གི་རྫས་དེ་ཚོ་པདྨའི་འོ་ད་ང་ཚོ་མགོ་ནས་དྲན། སྐྱེ་བོ་ག་ནས་དྲན་ཡོང་བ་རེད། པདྨའི་ཚལ་ནི་ཉམས་དགའ་བར། བུང་བའི་ཚོགས་འདུ་ཇི་བཞིན་དུ། དམ་ཚིག་རྫས་སོགས་ལེགས་གནས་ན། རིང་དུ་འདི་ལྟར་བྱིན་གྱིས་རློབས། འདི། བདེ་མཆོག་བཤད་རྒྱུད་ཅིག་ཚིག་ད་རྒྱུད་ཀྱི་མཚན་ནི་ངས་དྲན་གྱི་འདུག་བཤད་རྒྱུད་སྡོམ་འབྱུང་ཡིན་མ་ནོར་བསམ་པ་དེ་ནི་ཚིག་རེད། དེ་ནི། ད་ན། ད་ན། པདྨའི་ཚལ་ནི་ཉམས་དགའ་བར། བུང་བའི་ཚོགས་འདུ་ཇི་བཞིན་དུ། དམ་ཚིག་རྫས་སོགས་ལེགས་གནས་ན། རིང་དུ་གནས་པར་བྱེད། མེ་ཏོག་པདྨའི་ཚལ་ལ་སྦྲང་བུ་པའི་རང་དབང་མེད་པར་འདུས་པ་ནང་བཞིན་དམ་ཚིག་གི་རྫས་རྡོ་རྗེ་དྲིལ་བུ་དང་ཁ་ཚོན་ག་དང་འདྲ་མ་ལ་སོགས་པ་དེ་ཚོ་འཛོམས་ན། དཔའ་བོ་གནས་གསུམ་གྱི་མཁའ་འགྲོ་མ་ཚོས་རང་དབང་མེད་པར་ཡང་པདྨའི་ཚལ་ལ་སྦྲང་བུ་འདུ་བ་ནང་བཞིན་འདུ་གི་ཡོད། རིང་དུ་འདི་ལྟར་བྱིན་གྱིས་རློབས། དེ་ན་དམ་ཚིག་གི་རྫས་དེ་ཚོ་དངོས་སུ་ཡིན་ན་ཡོད་པ་ད་ནི་རི་མོ་བྲིས་པ་ཚུན་ཆད་ཀྱང་འབྲལ་མེད་དུ་བཅང་། འོ་དེ་ལ་བཞག་འོ་དེ། ཁ་དང་བ་དང་ཕྱི་ནང་གི་མཆོད་གཏོར་རྣམས་ལེགས་པར་བཤམས། ཕྱི་ནང་གི་མཆོད་པ་དང་གཏོར་མ་ཚོ་ད་ཕྱག་ལེན་དང་ལེགས་པར་བཤམས་ཏེ་ད་མཐོང་བརྒྱུད་པའི་ཕྱག་ལེན་རྣམས་སུ་ལེགས་པར་བཤམས། འོ་དེ་བདེ་བའི་སྟན་ལ་ཁ་ནུབ་ཏུ་ཕྱོགས་པའང་ཆོག་པ་མེད་དེ་ད། བདེ་བའི་སྟན་ལ་ཁ་ནུབ་ཏུ་ཕྱོགས་པའང་ཆོག་པ་མེད་ཟེར་ག་ལ། ད། རང་ཉིད། སྡོད་ས་དེ་ཁ་ཕྱོགས་ལ་ཁ་ནུབ་ལ་ལོག་བསྡད་ན། ནུབ་ཕྱོགས་ཨོ་རྒྱན་མཁའ་འགྲོའི་ཡུལ་ཆ་ནས་མཁའ་འགྲོ་འདུ་བའི་གནས་ཡིན་པ་དང་། མ་ཟད་པའི་ནི། དབང་གི་ལས་ལ་ཁ་ནུབ་ཏུ་བལྟ་རེད་བ། དབང་གི་ལས་ལ་ཁ་ནུབ་ཏུ་བལྟ་བ་ཡིན་ན་དེའི་རྟེན་འབྲེལ་གྱིས། གནས་གསུམ་གྱི་དཔའ་བོ་དང་མཁའ་འགྲོ་མ་ཐམས་ཅད་ལ་བས་མྱུར་དུ་དབང་དུ་འདུ་བའི་རྟེན་འབྲེལ་བྱས་ནས་ཁ་ནུབ་ཏུ་བལྟ་བ་བསྡད་ན་ཁ་ནུབ་ལ་བལྟ། གལ་ཏེ་ཀྱང་ཡང་སྡོད་སའི་ཁ་ཕྱོགས་དེ་ཚངས་པའི་སྟབས་ཀྱིས་གྲ་མ་འགྲིག་ན། ཁ་ག་པར་ལོག་ནས་དེ་ནུབ་ཡིན་བསམ་བཞག་ན་ཕྱོགས་ཐམས་ཅད་རྟོག་པས་བཏགས་པ་ཙམ་རེད། ཕྱོགས་ཐམས་ཅད་རྟོག་པས་བཏགས་པ་ཙམ་རེད། རྟོག་པས་བཏགས་པ་ཙམ་རེད། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤོང་ལ་གཉིས་ཞེས་གསུངས་པ་ལྟར། ཆོས་ཉིད་ཉན་པའི་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤངས་པ་དང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པ་ལ་སོགས་པ། ཆོས་ཉན་པའི་ཀུན་སློང་ཀུན་སྤྱོད་རྣམས། འོ་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་ལེགས་པར་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། འོ་དེ་ནས། གང་གསན་པར་བྱ་བའི་ཆོས་ནི། དཔལ་འཁོར་ལོ།